རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་ནང་གི་རང་ལུས་མེར་སྲེག་གི་ངོ་རྒོལ་དང་དེའི་འཕེལ་ཕྱོགས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གཟའ་འཁོར་འདིའི་ནང་གི་གསར་འགྱུར་ཕྱོགས་བསྡུས་ཞེས་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་གཞུང་ཚབ་པས་རྒྱ་ནག་གཞུང་ལ་བོད་ཀྱི་ཐོག་འཛིན་བཞིན་པའི་སྲིད་བྱུས་དེ་དག་ལ་བསྐྱར་ཞིབ་བྱེད་དགོས་པའི་ནན་སྐུལ་གནང་ཡོད་པའི་གནས་ཚུལ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་རི་ཡའི་ནང་པ་གཙོ་བོར་གྱུར་པའི་དད་ལྡན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་ནང་ལ་བྱང་ཤར་མངའ་ཁུལ་གྱི་ནང་ལ་དྲག་ཆར་རླུང་འཚུབ་ཀྱི་གནོད་སྐྱོན་ཚབས་ཆེ་ཞིག་བྱུང་བའི་སྐོར་དང་། དེ་མིན་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་ནང་ལ་ད་རེས་ཉེ་ཆར་བོད་མིས་རང་ལུས་མེར་སྲེག་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གྱི་གནས་ཚུལ་གཅིག་རྗེས་གཉིས་མཐུད་བྱུང་བཞིན་པའི་ཛ་དྲག་གི་གནས་སྟངས་འདིའི་སྐབས་ལ། རྒྱ་ནག་ཏུ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཀྱིས་རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་འཛིན་བཞིན་པའི་སྲིད་བྱུས་དེ་དག་ལ་བསྐྱར་ཞིབ་ངེས་པར་དུ་བྱེད་དགོས་པའི་ནན་སྐུལ་གནང་ཡོད་པ་རེད། རྒྱ་ནག་གི་ནང་ལ་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་གྷེ་རི་ལོག་གིས་གློག་འཕྲིན་དྲ་རྒྱ་བརྒྱུད་ནས་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ་གྲོང་ཁྱེར་ཁག་གི་ནང་མི་མང་དང་ཐད་ཀར་གྲོས་མོལ་གྱི་གླེང་སྟེགས་ཤིག་གི་ནང་ལ་བོད་ཀྱི་ནང་ལ་བོད་མིའི་རང་སྲེག་ངོ་རྒོལ་གྱི་གནས་ཚུལ་འདི་དག་གི་སྐོར་ལ་གླེང་མོལ་རྒྱ་ཆེ་གནང་ཡོད་པ་རེད། We implore the Chinese to really meet with the representatives of the Tibetan people. ང་ཚོས་རྒྱ་ནག་གཞུང་ལ་བོད་ཀྱི་ནང་ལ་བོད་མིའི་རང་ལུས་མེར་སྲེག་གི་རྒྱུ་རྐྱེན་གཙོ་བོ་རྒྱ་ནག་གཞུང་གི་དམ་དྲག་སྲིད་བྱུས་དེ་དག་བསྐྱར་ཞིབ་བྱེད་དགོས་པ་དང་། བོད་དོན་གྱི་དཀའ་རྙོག་འདི་དག་སེལ་ཐབས་སུ་བོད་མིའི་སྐུ་ཚབ་མི་སྣ་ཁག་དང་མཇལ་འཕྲད་གནང་རྒྱུར་རེ་སྐུལ་བྱེད་ཀྱི་ཡོད། ཡང་སྐུ་ཞབས་གྷེ་རི་ལོག་གིས་བོད་ཀྱི་ནང་ལ་ཉེ་ལམ་བོད་མིའི་རང་ལུས་མེར་སྲེག་གི་གནས་ཚུལ་འདི་དག་གི་ཐོག་ལ་ཁོང་རང་སྒེར་གྱི་ངོས་ནས་ཀྱང་བློ་འཚབ་ཆེན་པོ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། བོད་ཀྱི་ནང་ལ་འདས་པའི་ལོ་ཤས་ཀྱི་རིང་ལ་བོད་མིས་རང་ལུས་མེར་སྲེག་གི་ངོ་རྒོལ་བྱེད་བཞིན་པ་འདིའི་ཐོག་ལ་བློ་འཚབ་ཆེན་པོ་ཡོད། མི་སུ་ཞིག་གིས་ཀྱང་འུ་ཐུག་ཐབས་ཟད་ཀྱི་བྱེད་ཐབས་དེ་འདྲ་ཞིག་ལག་ལེན་བསྟར་འདོད་ཡོད་མ་རེད། ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་གྷེ་རི་ལོག་གིས་བོད་ཀྱི་ཆོས་དང་རིག་གཞུང་དང་བོད་མིའི་སྤྱི་ཚོགས་འཚོ་བའི་གནས་སྟངས་མཁྱེན་རྟོགས་ཡོང་བའི་ཆེད་དུ། ཉེ་ལམ་བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་མང་ཆེ་བ་བྱུང་ཡུལ་བོད་མདོ་སྨད་ཨ་མདོ་རྔ་བའི་ས་ཁུལ་ཁག་ཏུ་གཟིགས་སྐོར་དུ་ཕེབས་པའི་རྗེས་ལ། ད་རེས་བོད་ཀྱི་ནང་ལ་ཛ་དྲག་དཀའ་ངལ་གྱི་གནས་སྟངས་འདིའི་རྒྱུ་རྐྱེན་གཙོ་བོ་རྒྱ་ནག་གཞུང་གི་སྲིད་བྱུས་དེ་དག་ལ་བསྐྱར་ཞིབ་བྱེད་དགོས་པའི་རེ་སྐུལ་དེ་གནང་ཡོད་པ་རེད། ཉེ་ཆར་ཕྱི་ཟླ་10པའི་ཚེས་26གི་རེས་གཟའ་པ་སངས་ཀྱི་ཉིན་མོ་བོད་མདོ་སྨད་ཨ་མདོ་བླ་བྲང་བསང་ཆུ་རྫོང་དུ་ཨ་མཆོག་ཡུལ་ཚོ་སྡེ་བ་ནས་ཡིན་པ་རང་ལོ་24སོན་པ་བོད་མི་ལྷ་མོ་ཚེ་བརྟན་གྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱས་པའི་གནས་ཚུལ་དེ་གཟའ་འཁོར་སྔོན་མའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་གྱི་ནང་ལ་རྒྱང་སྲིང་ཞུས་ཟིན་པ་དང་ཕྱོགས་མཚུངས། དེའི་ཉིན་མོ་ཡང་བོད་མི་གཞན་ཚེ་དཔག་སྐྱབས་ཞུ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་པའི་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་གིས་རྒྱང་སྲིང་བྱས་ཟིན་ཡོད་ཀྱང་། འདི་ག་རླུང་འཕྲིན་ཁང་གི་གནས་ཚུལ་འབྱུང་ཁུངས་དང་ཁོང་གི་གཉེན་ཚན་རྣམ་པ་ཚོས་བརྗོད་དོན་བྱས་པ་ཡིན་ན། ཁོང་གི་མིང་ངོ་མ་དེ་ནི་ཚེ་དཔག་སྐྱབས་མ་ཡིན་པར་ཐུབ་དབང་ཡིན་པ་དང་ལོ་ན་23ཡིན་འདུག་འདིའི་སྐོར་ལ་གནས་ཚུལ་འབྱུང་ཁུངས་རྒྱ་གར་ལྷོ་ཕྱོགས་སུ་འབྲས་སྤུངས་སྒོ་མང་གི་དགེ་འདུན་པ་སྐུ་ཞབས་ཐུབ་བསྟན་ལགས་ཀྱིས་གནས་ཚུལ་ནོར་བཅོས་གནང་གསལ། ཟླ་10པའི་26གི་ཉི་མ་བསང་ཁོག་གི་རྒྱལ་གཅེས་དཔའ་བོ་ཐུབ་དབང་སྐྱབས་ཀྱི་སྐོར་ཡིན། དེ་ཡིན་ན་ད་ཆི་ཟེར་ཟེར་ན་ཁ་རྩང་ཁྱོའི་གསར་འགྱུར་བརྒྱུད་ལམ་ཁག་ར་དེ་ད་ཕ་གི་ཚེ་དཔག་སྐྱབས་ཚེ་དཔག་སྐྱབས་ཟེར་ད་ལི་དེ་ཡི་བཏང་བཏང་ནི་རེད། ད་དེ་རིང་ང་གི་གནས་ཚུལ་འབྱོར་ནོ་ཡིན་ན་ཁོ་ནི་ཕ་གི་ད་ཕྱི་རོལ་འདི་གནས་ཚུལ་འབྱོར་ནོ་ཡིན་ན་ཆི་ཟེར་ཟེར་ན་ཁོ་མྱིང་ང་ཐུབ་དབང་སྐྱབས་ཟེར་ནི་རེད་ཟེར་གོ་གི། རང་ལོ་23རེད། དེ་ནས་ཁོ་ཡུལ་ཕ་ཡུལ་འདི་བླ་བྲང་བསང་ཁོག་གི་རི་མང་དེའི་གཉིས་པ་གི་རེད། ཡང་སྐུ་ཞབས་ཐུབ་བསྟན་ལགས་ཀྱིས་གསུངས་དོན་བྱས་པ་ཡིན་ན། རང་སྲེག་ངོ་རྒོལ་བ་བོད་མི་ཐུབ་དབང་གིས་རླངས་འཁོར་འབབ་ཚུགས་ཤིག་ཏུ་མི་ཚོགས་ཆེ་བའི་དཀྱིལ་དུ་རང་སྲེག་ངོ་རྒོལ་དེ་བྱས་པའི་རྗེས་སུ་ཁོང་འདས་གྲོངས་སོང་བའི་རྗེས་ལ་ཁོང་གི་སྐུ་ཕུང་དེ་གསེར་ཁྲི་སྡེ་བར་གདན་འདྲེན་ཞུས་པའི་རྗེས་ལ་ས་གནས་དང་མཐའ་འཁོར་གྱི་བོད་མི་ཧ་ཅང་མང་པོ་ཞིག་འདུ་འཛོམས་བྱས་ཏེ་གདུང་སེམས་མཉམ་སྐྱེད་དང་བསྔོ་སྨོན་ཆེན་པོ་རྒྱ་ཆེ་བྱས་ཡོད་པ་རེད། རྒྱལ་གཅེས་དཔའ་བོ་ཐུབ་དབང་སྐྱབས་ལ་སྐྱབས་ཧ་གི་ཆི་ཟེར་ཟེར་ན་གདུང་སེམས་མཉམ་སྐྱེད་ཡིན་ནོ། ད་ཆི་ཟེར་ཟེར་ན་ཁོ་ཚེ་དང་དེ་ནས་འབོ་ར་ཨ་མཆོག་དེ་ནས་གཙོ་གི་ད་རྩ་ཡི་ར་དེ་རིགས་ད་དེ་ནས་མ་ར་བླ་བྲང་གི་ས་ཡི་དང་དེ་ནས་མ་ར་ཧུ་དེ་དེ་རིགས་ད་གི་ཧ་གི་ཉེ་ར་དེ་མོ་ཧ་གི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཡོང་གོ་ནོ་ཡིན་ན་ད་ཧ་གི་སྟོང་ཕྲག་ལྔ་དྲུག་ཟིག་ཡོད་གི་ཟེར་གོ་གི། དེ་ནས་ད་ཡ་ར་མ་ར་ཡོང་ན་དེ་ན་དམག་གི་ད་དམ་དྲག་ན་འགྲོ་ཡི་དང་ཡ་ར་ངག་གི་མེད་གི་ཟེར་གོ་གི། ད་གི་གདུང་སེམས་མཉམ་སྐྱེད་ནི་ད་ཞིག་མང་གི་ཟེར་གོ་གི་ར། ཡིན་ན་ར་ཁིར་ཆོ་ཆི་ཟེར་ཟེར་ན་རྒྱ་ནག་དམར་ཤོག་གི་ད་ག་རང་ཆི་ཟེར་ན་དམ་དྲག་ཡེད་རྒྱུ་མང་སོང་ད་ལི་ད་ཡོང་མ་ཐུབ་བ་དེ་མོ་དཀའ་ངལ་འཕྲད་ལི་ད་ལི། ད་རི་སྒང་རི་སྒང་ང་ཚོ་རྐང་ཐང་ང་བོ་ལི་ད་ལི་ཧ་གི་དེ་ཡི་ཧ་གི་ཁྱིམ་ཚང་ར་དེ་ཐོན་དང་ནི་གང་མང་མང་ཡོད་གི་ཟེར་གོ། ཡང་ད་ལྟ་གོང་དུ་ཞུས་པའི་གནས་ཚུལ་འདི་གཉིས་ཀྱི་ཉི་མ་གཅིག་གི་སྔོན་དེ་ལ་ཕྱི་ཚེས་25རེས་གཟའ་ཕུར་བུའི་ཉིན་མོ་ལ་ཁམས་ནགས་ཤོད་འབྲི་རུ་སྦན་སྒར་ཤང་དུ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་སྟེ་ངོ་རྒོལ་བྱས་ཡོད་པ་རེད། འདི་གར་གནས་ཚུལ་འབྱོར་གསལ་ལྟར་བྱས་པ་ཡིན་ན། ཕྱི་ཚེས་25འི་ཉིན་མོ་ཁམས་ནགས་ཤོད་འབྲི་རུ་རྫོང་དུ་རང་ལོ་20སོན་པ་བོད་མི་ཚེ་པོ་ཞུ་བ་དང་། ཡང་བོད་མི་གཞན་རང་ལོ་25སོན་པ་བསྟན་འཛིན་རྣམ་གཉིས་ཀྱིས་ནགས་རོང་ཕམ་པ་གྲོང་ཚོའི་སློབ་གྲྭའི་ཉེ་འགྲམ་དུ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་རང་བཙན་ཡིན། བོད་མི་ཚང་མ་སྤུན་ཟླ་ལྟར་ཆིག་སྒྲིལ་བྱེད་དགོས་སོགས་ཀྱི་འབོད་ཚིག་སྒྲོག་བཞིན་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་རེད། ཚེ་པོ་དེའི་ཉིན་མོ་དེ་ལ་སྐུ་འདས་གྲོངས་སོང་ཡོད་ཀྱང་། གནས་ཚུལ་འདིའི་རྗེས་སུ་ནག་རོང་མངའ་ཁུལ་གྱི་ནང་ལ་རྒྱ་མིའི་དྲག་ཆས་དམག་དཔུང་ཧ་ཅང་ཁྱོན་ཆེ་ཞིག་འབྱོར་ཏེ། གནས་འཕྲིན་འབྲེལ་ལམ་ཡོངས་རྫོགས་བཀག་སྡོམ་བྱས་པའི་རྐྱེན་གྱིས། གནས་ཚུལ་ཞིབ་ཕྲ་དང་ཁ་གསལ་ཞིག་ཤེས་རྒྱུ་ཧ་ཅང་ཁག་པོ་ཆགས་ཡོད་པ་རེད། ཡང་དེའི་བར་ན་བོད་ཀྱི་ནང་ལ་ད་རེས་ཉེ་ཆར་གཟའ་འཁོར་གཅིག་གི་ནང་ལ་བོད་མི་བདུན་གྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་སྐབས་འདིར། འཛམ་གླིང་གི་ས་ཕྱོགས་གང་སར་བཙན་བྱོལ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་དང་བསྔོ་སྨོན་མཆོད་འབུལ་རྒྱ་ཆེ་བྱེད་བཞིན་པ་ལྟར། རྒྱ་གར་ལྷོ་ཕྱོགས་སུ་གདན་ས་སེ་ར་བྱེས་མཁས་སྙན་གྲྭ་ཚང་གི་གོ་སྒྲིག་འོག་ལ་རྒྱལ་སྲས་བླ་སྤྲུལ་དགེ་བཤེས་འདུ་མང་གིས་བོད་བསྟན་སྲིད་ཀྱི་སླད་དུ་རང་ལུས་མེར་སྲེག་བཏང་མཁན་བོད་མི་རྣམས་ཀྱི་ཆེད་དུ་བསྔོ་སྨོན་གསོལ་འདེབས་རྒྱ་ཆེ་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཡང་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས་ད་རེས་མར་མེ་ཁྲོམ་སྐོར་ཞིག་བྱས་ཏེ། བོད་དོན་གྱི་ལས་ལ་ཚེ་སྲོག་ཤོར་བ་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་བསྔོ་སྨོན་གསོལ་འདེབས་ཀྱི་གནས་ཚུལ་རིམ་པ་ཐོན་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་ཕྱི་ཚེས་29ནས་བཟུང་ཉི་མ་གསུམ་གྱི་རིང་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཀོ་རི་ཡའི་ནང་པ་གཙོ་བོར་གྱུར་པའི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་གནང་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ལོ་མང་གི་རིང་ལ་ཨེ་ཤི་ཡ་དང་ཡུ་རོབ། ཨ་མི་རི་ཀ་སོགས་ཐེ་བའི་ནང་པ་ཚོའི་ཆེད་དུ་དམིགས་ནས་ལོ་ལྟར་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་པའི་འོག་ད་རེས་ཉེ་ཆར་ཀོ་རི་ཡའི་ནང་པ་ཚོས་ཇི་ལྟར་གསོལ་འདེབས་ལྟར་ཕྱི་ནང་གི་སྐལ་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་ཉི་མ་གསུམ་གྱི་རིང་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཆོས་འབྲེལ་དབུ་འཛུགས་གནང་སྟེ། ཐོག་མར་ཆོས་ཞུ་བ་ཚོ་ལ་འཚམས་འདྲི་གནང་ཡོད་པ་རེད། ད་དུས་ཆེན་གཙོ་བོ་རུ་དེ་ཁྱེད་རང་ཚོ་ཀོ་རི་ཡའི་ཆོས་གྲོགས་ཆགས་བསྡད་ཡོད་རེད། ཟ་ནི་ངས་ཁྱེད་རང་ཚང་མ་ལ་ཡ་འཚམས་འདྲི་ཡོད། དེ་ནས་ཀོ་རི་ཡའི་ནང་པ་ཚོས་སོ་སོའི་སྐད་དུ་ཤེས་རབ་སྙིང་པོ་གསུང་འདོན་གནང་སྟེ། ཆོས་ཕྱོགས་ཀྱི་མཛད་རིམ་དབུ་འཛུགས་གནང་ཡོད་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་དུས་རབས་དང་མི་འདྲ་བར་དུས་རབས་21པའི་མི་རབས་གསར་པ་འདིའི་ཐོག་ལ་ཞི་བདེའི་རྩ་བ་སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་རྒྱུའི་འགན་བབ་ཆེན་པོ་ཞིག་ཡོད་པ་དྲན་སྐུལ་གནང་ཡོད་པ་རེད། སྤྱིའི་ཆ་ནས་བཤད་པ་ཡིན་ན་ཡང་། དུས་རབས་གསར་པ་འདི་ཅིག་ད་དུས་རབས་རྙིང་པ་དེ་དང་མི་འདྲ་ཅིག་ཞི་བདེ་ཡོད་དེ་ནས་ཅིག་ཞི་བདེ་ཟེར་ཡ་དེ་མཚོན་ཆ་བསགས་ནས་ཞི་བདེ་ཡོང་ཐུབ་ཡ་ཡོད་མ་རེད། ཞི་བདེ་ཟེར་ཡ་དེ་ནང་སེམས་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་ཡོང་དགོས་ཡོད་རེད། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཚན་རིག་པ་ཚོས་ཀྱང་ནང་སེམས་ཀྱི་ཤེས་པའི་ཐོག་ལ་དོ་སྣང་གསར་པ་ཞིག་བྱེད་བཞིན་པའི་སྐབས་འདིར། ནང་པ་སངས་རྒྱས་པ་ཚོས་དེ་བས་ཀྱང་གཙོ་བོ་རང་ཉིད་ནང་སེམས་རྒྱུད་འདུལ་བའི་ཐོག་ནས་གཞན་ལ་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་ཁྱབ་སྤེལ་བྱེད་རྒྱུར་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་བཀའ་སྩལ་གནང་ཡོད་པ་རེད། དབྱིན་ཇིའི་སྐད་ལ་ཡང་secular ethics ཟེར་ཡ་དེ་དམིགས་བསལ་དུ་ཆོས་ཕྱོགས་དང་འབྲེལ་བ་མེད་པ་བྱས། ཁོ་རང་མིའི་རྣམ་དཔྱོད་བེད་སྤྱོད་བྱས། ཨ་ནི་ཅིག་བདེ་སྐྱིད་གཙོ་བོ་དེ་ཡིད་ལུས་བདེ་སྐྱིད་དང་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཡོང་བསྡད་མཁན་གྱི་གནས་སྐབས་ཀྱི་ཡིད་ཚིམ་པ་དེ་ཙམ་མ་ཡིན་པ། གང་ལྟར་ཡིད་ལུས་སྟེང་ནས་ད་བདེ་བ་ཡོང་ཡག་གི་ཅིག་བོད་སྐད་ངོ་སྤྲོད་བྱས། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་ཐོག་ལ་ཆོས་འབྲེལ་འདིའི་སྐབས་སུ་གཙོ་བོ་གསོལ་འདེབས་ཞུ་མཁན་ཀོ་རི་ཡའི་ནང་པ་ཚོ་དང་དེ་མིན་རྒྱ་གར་དང་རྒྱ་ནག་སོགས་ཀྱི་ནས་ཆོས་ཞུ་བ་མི་མང་ཐེ་བའི་རྒྱལ་ཁབ་60ལྷག་ཙམ་ནས་ཁྱོན་བསྡོམས་ཆོས་ཞུ་བ་མི་མང་སྟོང་ཕྲག་5མིན་ཙམ་ཞིག་གིས་གསུང་ཆོས་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཀྱི་ཆོས་འབྲེལ་དེ་གྲུབ་པའི་རྗེས་སུ་ཕྱི་ཟླ་11པའི་ནང་ལ་ཉི་ཧོང་དུ་ཆིབས་བསྒྱུར་གནང་སྟེ། གཟའ་འཁོར་གཉིས་ལྷག་ཙམ་གྱི་རིང་ལ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་དང་། དེ་བཞིན་མང་ཚོགས་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་རྒྱུའི་འཆར་གཞི་ཡོད་པ་རེད། ད་རེས་ཨ་མི་རི་ཀའི་བྱང་ཤར་མཚོ་ཁ་མངའ་ཁུལ་ཡོངས་ཀྱི་ནང་ལ་དྲག་ཆར་རླུང་འཚུབ་ཀྱི་གནོད་སྐྱོན་ཚབས་ཆེ་ཞིག་བྱུང་སྟེ། ནིའུ་ཡོག་གྲོང་ཁྱེར་གཅིག་པུའི་ནང་ལ་ས་འོག་ལྕགས་ལམ་འགྲིམ་འགྲུལ་ཡོངས་རྫོགས་བཀག་འགོག་བྱེད་དགོས་བྱུང་བ་དང་། ད་ག་ནང་བཞིན་རྒྱལ་ནང་དང་རྒྱལ་སྤྱིའི་གནམ་གྲུ་སྐྱེལ་འདྲེན་མང་པོ་ཞིག་ཀྱང་མཚམས་འཇོག་བྱེད་དགོས་པ་སོགས་ཀྱིས་མངའ་ཁུལ་གྱི་ནང་ལ་མི་མང་ས་ཡ་50ལྷག་ཙམ་ཞིག་གི་རྒྱུན་ལྡན་འཚོ་བའི་ཐོག་ལ་གནོད་འཚེའི་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གཟའ་ཟླ་བའི་དགོང་དྲོར་མཚོ་རླུང་སན་ཌི་ཟེར་བ་དེ་ཨ་མི་རི་ཀའི་ཤར་མཚོ་ཁའི་སྣེ་རུ་ཡོད་པའི་མངའ་སྡེ་ནིའུ་ཇེར་སི་རུ་སླེབས་ཏེ། ཆུ་ཚོད་ཁ་ཤས་ལས་མ་འགོར་བར་ཉེ་འགྲམ་གྱི་མངའ་སྡེ་ནིའུ་ཡོག་དང་བྱང་ཁེ་རོ་ལའི་ན། ཁོ་ནེ་ཊི་ཀེཊ། ནུབ་ཝི་ཇི་ནི་ཡ་བཅས་སུ་གཏོར་སྐྱོན་བཏང་ཡོད་པ་རེད། རླུང་འཚུབ་ཤུགས་ཆེ་བ་དང་ཆར་ཤུགས་ཆེ་བའི་རྐྱེན་གྱིས་ནིའུ་ཇེར་སིའི་རྒྱན་རྩེད་རྩེ་སའི་ཨེཊ་ལན་ཊིག་གྲོང་ཁྱེར་དུ་ཆུ་ལོག་རྒྱུག་འདུག་གྲོང་ཁྱེར་དེའི་སྤྱི་ཁྱབ་ཁྲིས་ཊི་ཡིས་གཞུང་གིས་གྲོང་ཁྱེར་དུ་གནས་སྡོད་མི་མང་རྣམས་རླུང་འཚུབ་མ་ཡོང་གོང་གནས་སྤོ་དགོས་པའི་བཀའ་ཁྱབ་ལ་མ་འཛེམས་མཁན་རྣམས་ཀྱི་བྱེད་སྟངས་ནོར་འཁྲུལ་རེད་ཅེས་གསུངས། Able to hear me? We need you to hunker down and get to the highest point possible. དེ་བཞིན་རླུང་འཚུབ་ཀྱི་རྐྱེན་བྱས་ཏེ་ནིའུ་ཡོག་གྲོང་ཁྱེར་གྱི་མན་ཧ་ཏན་རྫོང་དུ་ཆུ་ལོག་རྒྱུགས་ཏེ་ཆུ་མཐོ་ཚད་མི་ཊར་3་ལ་སླེབས་པ་རེད། གྲོང་ཁྱེར་གྱི་མི་འབུམ་གཉིས་དང་ཕྱེད་ཀ་ལྷག་གཟའ་ཟླ་བའི་དགོང་དྲོ་ནས་གློག་ཆད་ནས་ལྷག་པར་བརྟེན། ནིའུ་ཡོག་གི་སྤྱི་ཁྱབ་བླུམ་བྷག་གིས་མི་མང་གིས་བཟོད་བསྲན་བྱ་དགོས་པའི་སྐུལ་མ་གནང་འདུག། Unless it's a real life threatening emergency. ཕྱི་ལ་མ་ཐོན་རོགས། མོ་ཊ་མ་བཏང་རོགས། ཛ་དྲག་ལས་མིན་མོ་ཊ་འགྲོ་སའི་ལམ་ཁ་བཀག་རྒྱུ་མེད་ཅེས་གསུངས་འདུག། Vehicles from getting where they want to go. ད་དུང་རླུང་འཚུབ་ཀྱིས་ཝི་ཇི་ནི་ཡ་དང་ནུབ་ཝི་ཇི་ནི་ཡ་ཁུལ་དུ་གངས་འབབ་རྒྱུའི་རྐྱེན་སློང་ཡོད་པ་རེད། གནམ་གཤིས་སྔོན་བརྡ་བཏང་མཁན་གྱིས་རླུང་འཚུབ་སན་ཌི་ཨ་མི་རི་ཀའི་ས་ཐོག་ཏུ་སླེབས་རྗེས་ད་ཆ་ཨ་མི་རི་ཀའི་ཁུལ་དུ་ནུས་པ་ཉམས་ཡོད་པ་བརྗོད་ཀྱི་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གཙོས་པའི་མངའ་སྡེ་གཞན་དགུ་ཡི་ནང་གནས་སྟངས་ཛ་དྲག་ཆགས་ཡོད་པའི་བཀའ་ཁྱབ་བསྒྲགས་ཡོད་ཅིང་། གཟའ་མིག་དམར་ཉིན་མུ་མཐུད་གྲོང་ཁྱེར་ནིའུ་ཡོག་གི་མ་རྐང་ཁྲོམ་ར་དང་ཝ་ཤིང་ཊོན་ཌི་སིའི་དབུས་གཞུང་གི་ལས་ཁུངས་སྒོ་བརྒྱབ་ཡོད་པ་མ་ཟད། མེ་འཁོར་དང་སྤྱི་སྤྱོད་རླངས་འཁོར་གྱི་འགྲུལ་བཞུད་མཚམས་འཇོག་བྱས་ཡོད་པ་རེད། ཡང་རླུང་འཚུབ་མ་ཡོང་གོང་ཨ་མི་རི་ཀའི་གཞུང་གིས་ཉི་མ་ཁ་ཤས་རིང་གྲ་སྒྲིག་བྱས་ཡོད། གློག་བཟོ་རྒྱུ་དང་ཉེན་ཁ་ནས་མིའི་ཚེ་སྲོག་སྐྱོབ་རྒྱུའི་རུ་ཁག་རྣམས་སྔ་ས་ནས་གྲ་སྒྲིག་ཡོད་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་གྱིས་རྒྱལ་ཡོངས་སུ་བརྙན་འཕྲིན་བརྒྱུད་ཐད་ཀར་གསུང་བཤད་གནང་སྟེ། མངའ་སྡེ་དང་ས་གནས། དབུས་གཞུང་གི་ལས་བྱེད་པ་མཉམ་འབྲེལ་གྱིས་རླུང་འཚུབ་སན་ཌི་ལ་གདོང་ལེན་བྱ་རྒྱུའི་གྲ་སྒྲིག་ཡོད་ཅེས་གསུངས། When they tell you to evacuate, you need to evacuate. དེ་བཞིན་ལམ་སྟོན་གནང་སྐབས་གནས་སྤོ་དགོས་ངེས་རྣམས་ཀྱིས་མཐའ་གཅིག་ཏུ་སྤོ་དགོས་པ་ལས་དྲི་བ་སོགས་མ་བཏང་བར་འཕྲལ་དུ་ལམ་སྟོན་གཞིར་བཟུང་བྱ་དགོས་སྐོར་གསུངས་ཡོད་པ་རེད། This is a serious storm and it could potentially have fatal consequences if people haven't acted. དེ་བཞིན་མངའ་སྡེ་སོ་སོའི་སྤྱི་ཁྱབ་ནས་འབྱུང་བའི་གནོད་འཚེ་ལས་གྲོལ་རྒྱུའི་ལམ་སྟོན་གནང་བ་རེད། རླུང་འཚུབ་ཀྱི་རྐྱེན་བྱས་ཏེ་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་ལས་འགུལ་ཁག་ཅིག་ཕྱིར་འཐེན་གནང་དགོས་བྱུང་ཡོད་པ་རེད། སྲིད་འཛིན་ཨོ་བྷ་མས་དྲིལ་བསྒྲགས་ལས་འགུལ་སྤེལ་རྒྱུ་མཚམས་བཞག་སྟེ་དབུས་གཞུང་གིས་རླུང་འཚུབ་ཀྱི་གོད་ཆག་ཕོག་སར་རོགས་རམ་བྱེད་ཕྱོགས་ལ་གཟིགས་ཞིབ་གནང་རྒྱུ་ཡིན་པ་རེད། རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱ་ནག་གི་ལྷོ་ནུབ་ཞིང་ཆེན་ཀྲེ་ཅང་གི་གྲོང་ཁྱེར་ནིན་པོ་གི་ནང་ལ་གཞུང་གིས་རྫས་སྦྱོར་བཟོ་གྲྭ་ཞིག་རྒྱ་སྐྱེད་བྱེད་འཆར་ཡོད་པ་དེ་ལ་མི་མང་སྟོང་ཕྲག་མང་པོས་རེས་གཟའ་སྤེན་པ་ནས་བཟུང་ཉི་མ་གསུམ་བསྟུད་མར་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། རྒྱ་ནག་གི་ས་གནས་སྲིད་གཞུང་གི་འགོ་ཁྲིད་ཚོས་རྫས་སྦྱོར་བཟོ་གྲྭ་དེ་རྒྱ་སྐྱེད་བྱེད་ཕྱོགས་ཀྱི་ཐད་ལ་ད་ལྟ་མཐའ་མའི་ཐག་གཅོད་བྱས་མེད་ལུགས་བརྗོད་ཀྱི་ཡོད་ཀྱང་། མི་མང་ཚོས་གཞུང་གི་བརྗོད་ཚུལ་དེ་ལ་ཡིད་ཆེས་བྱེད་ཀྱི་མེད་པ་དང་། རྡོ་སྣུམ་རྫས་སྦྱོར་གྱི་བཟོ་གྲྭ་འདིས་སྤྱིར་བཏང་མཁའ་རླུང་འབག་བཙོག་བཟོ་གི་ཡོད་པ་དང་། ལྷག་པར་དུ་ས་གནས་མི་མང་གི་གཟུགས་གཞི་འཕྲོད་བསྟེན་གྱི་ཐོག་ལ་གནོད་སྐྱོན་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། གྲོང་སྡེ་ལས་ཁུངས་ཀྱི་མདུན་དུ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། རྒྱ་ནག་གི་ནང་ལ་མི་མང་གི་འཚོ་བའི་གནས་སྟངས་ཇི་ཙམ་ཡར་རྒྱས་ཕྱིན་པ་དང་དུས་མཉམ་དུ། མངའ་ཁུལ་གྱི་ནང་ལ་རང་བྱུང་ཁོར་ཡུག་གི་ཐོག་ལ་གནོད་འཚེའི་ཉེན་ཁ་ཡོད་པའི་བཟོ་གྲྭ་འདིའི་རིགས་ལ་མི་མང་གིས་ངོ་རྒོལ་བྱེད་པའི་གནས་ཚུལ་དེ་ཡང་ཇེ་མང་དུ་འགྲོ་བཞིན་པ་རེད། འོན་ཀྱང་རིང་མིན་ཟླ་བ་རྗེས་མ་རྒྱ་ནག་གི་ནང་ལ་འགོ་ཁྲིད་འཕོ་འགྱུར་བྱེད་ཉེར་ཡོད་པའི་སྐབས་འདིར། རྒྱལ་ཁབ་ཀྱི་བདེ་འཇགས་བརྟན་ལྷིང་གཙོ་བཟུང་བྱེད་སྐབས། མི་མང་གི་ངོ་རྒོལ་གྱེན་ལངས་ཀྱི་གནས་ཚུལ་འདིའི་རིགས་ལ་རྒྱ་ནག་གཞུང་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་ནང་ལ་ལོ་གཅིག་ལྷག་ཙམ་གྱི་རྗེས་སུ་རྒྱལ་ཡོངས་དང་མངའ་སྡེའི་འོས་འདེམས་བྱེད་རྒྱུའི་སྔ་ནུབ་ཏུ། རྒྱ་གར་གྱི་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་གིས་ཁོང་རང་གི་སྲིད་གཞུང་འདིའི་ཐོག་ལ་རྙོག་གླེང་ཆེ་བའི་མཐོང་ཚུལ་དེ་དག་ལ་ལེགས་བཅོས་གཏོང་ཐབས་སུ་དམིགས་ཏེ། ཉེ་ཆར་དབུས་བློན་ཆེན་ལྷན་ཚོགས་ཀྱི་ནང་ལ་འཕོ་འགྱུར་ཆེན་པོ་བཏང་གནང་ཡོད་པ་རེད། ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་ཧྲག་བསྡུས་ཤིག་གི་ཐོག་ལ། བློན་ཆེན་གསར་པ་བདུན་དང་གནས་རིམ་གཞོན་པའི་བློན་ཆེན་15་བསྐོ་བཞག་གནང་ཡོད་པ་རེད། དབུས་བློན་ཆེན་ལྷན་ཚོགས་ཀྱི་ནང་ལ་མི་རབས་གཞོན་པའི་བློན་ཆེན་བསྐོ་བཞག་བྱེད་རྒྱུའི་དོན་དུ། གཟའ་འཁོར་སྔོན་མའི་ནང་ལ་བློན་ཆེན་བགྲེས་པ་ལྔ་དགོངས་ཞུ་གནང་ཡོད་པ་རེད། དབུས་བློན་ཆེན་ལྷན་ཚོགས་གསར་པ་འདིའི་ཁོངས་སུ་གཞུང་འཛིན་ཀོང་རེས་ཚོགས་པའི་ཕུལ་བྱུང་གི་འགོ་ཁྲིད་གྲས་ར་ཧུལ་གྷན་དྷི་བསྐོ་བཞག་བྱས་མེད་ཀྱང་། ད་རེས་གསར་དུ་བསྐོ་བཞག་བྱས་པའི་ལོ་ན་གཞོན་པའི་བློན་ཆེན་དེ་དག་སྐུ་ཞབས་ར་ཧུལ་གྷན་དྷི་དང་ཉེ་འབྲེལ་ཆེན་པོ་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་པ་དང་། དེ་བཞིན་གལ་སྲིད་2014་ལོར་རྒྱལ་ཡོངས་འོས་འདེམས་དེ་གཞུང་འཛིན་ཀོང་རེས་ཚོགས་པར་ཐོབ་ཚེ། སྐུ་ཞབས་ར་ཧུལ་གྷན་དྷི་རྒྱ་གར་གྱི་མ་འོངས་སྲིད་བློན་གསར་པ་དེ་ལ་འདེམས་བསྐོ་བྱེད་རྒྱུའི་རེ་གཞི་ཆེན་པོ་ཡོད་པ་རེད། འོན་ཀྱང་སྲིད་བློན་སྐུ་ཞབས་མན་མོ་ཧན་སིང་མཆོག་གིས། སྐུ་ཞབས་ར་ཧུལ་གྷན་དྷི་ཡིས་གནས་སྐབས་ཀྱི་རིང་ལ་2014་ལོའི་རྒྱལ་ཡོངས་འོས་འདེམས་འདིའི་ཆེད་དུ་ཀོང་རེས་ཚོགས་པའི་ནུས་ཤུགས་སྲ་བརྟན་བཟོ་ཐབས་ཀྱི་ཐོག་ལ་འགན་འཁུར་གཙོ་བཞེས་གནང་གི་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ཡང་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡིན་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོའི་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་འཚམས་བདེ་ལེགས། དེང་སྐབས་འཛམ་གླིང་གི་ཐོག་ན་རྒྱ་ནག་གི་དབང་ཆ་འཕོ་འགྱུར་ལ་སླེབས་པའི་ཐོག་ལ། རྒྱ་ནག་དམར་ཤོག་ཚོགས་པའི་དབང་ཆ་འཕོ་འགྱུར་བྱ་བར་གཟའ་འཁོར་གཉིས་ཙམ་ལས་མེད་པའི་དུས་མཚམས་ལ། དམར་ཤོག་ཚོགས་པའི་ལས་སྣེ་མཐོ་ཤོས་གཉིས་པ་བཟུང་མཁན་གྱི་ནང་མི་ཁྱིམ་ཚང་གི་རྒྱུ་ནོར་སྐོར་ལ་གསར་འགྱུར་འགོད་མཁན་བྱུང་བ་དང་། དེ་རྒྱ་ནག་ནང་དུ་ཁྱབ་གདལ་མི་འགྲོ་བར་བཀག་འགོག་བྱུང་ཡོད་པ་རེད། ཨ་མི་རི་ཀའི་ཚགས་ཤོག་ནིའུ་ཡོག་དུས་བབ་ཀྱིས་འདི་ཟླ་ཕྱི་ཟླ་10པའི་ཚེས་26འདས་པའི་རེས་གཟའ་པ་སངས་ཉིན། རྒྱ་ནག་གི་སྲིད་བློན་ཝེན་ཅཱ་པའོ་གི་ནང་མི་ཁྱིམ་ཚང་གིས་འདས་པའི་ལོ་10འི་རིང་། དེ་ཟེར་དུས་ཝེན་ཅཱ་པའོ་གིས་རྒྱ་ནག་གི་དབང་ཆ་བཟུང་བའི་ལོ་10འི་རིང་དེ་ལ་ཨ་སྒོར་ཐེར་འབུམ་300མན་ཙམ་གྱི་རྒྱུ་ནོར་སྡེབ་གསོག་བྱས་ཡོད་པའི་གནས་ཚུལ་སྤེལ་ཡོད་པ་དང་། འཕྲལ་མ་ཉིད་གསར་ཁང་དེའི་དྲ་ཚིགས་དང་གནས་ཚུལ་རྒྱ་ནག་ནང་དུ་བཀག་ཡོད་པ་མ་ཟད། རྒྱུན་ལྡན་དང་མ་འདྲ་བ་ཅིག་ལ་དེའི་རྗེས་ལ་རྒྱ་ནག་གི་སྲིད་བློན་དེའི་ཕྱོགས་ནས་ཁྲིམས་རྩོད་པའི་རོགས་པ་དང་བཅས་ཚགས་ཤོག་གི་གནས་ཚུལ་ཁུངས་མེད་བཟོ་ཐབས་བྱས་ཡོད་པས། ད་ཆ་རྒྱ་ནག་གི་རུལ་སུངས་ཀྱི་གནས་ཚུལ་དང་ཆབ་སྲིད་ལ་ཤུགས་རྐྱེན་ཇི་བྱུང་ལྟ་རྒྱུ་ཆགས་བསྡད་ཡོད་པའི་ཐོག་ལ་དོ་དགོང་དཔྱད་ཞིབ་ནང་དུ་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། དབང་ཕྱུག་ལགས། ད་རྒྱ་ནག་གི་རུལ་སུངས་ཀྱི་གནས་ཚུལ་འདིའི་ཐོག་ལ་རྒྱ་ནག་གི་དབང་ཆ་ཆེ་ཤོས་གཉིས་པ་བཟུང་མཁན་ཝེན་ཅཱ་པའོ་གི་སྒང་ལ་གནས་ཚུལ་འདི་ལྷག་དུས་གནས་ཚུལ་ཆེན་པོ་ཆགས་མ་རེད་པས། རེད། ད་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཆགས་པ་རེད། ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ཅིག་རྒྱ་ནག་གི་དཔོན་པོ་དེ་ཚོས་དབང་ཆ་བེད་སྤྱོད་བཏང་བྱས་ད་ཐད་ཀར་བཏང་གི་ཡོད་ནའི་རེད། ཡང་ཅིག་ཐད་ཀར་མིན་པའི་ཐོག་ནས་སོ་སོའི་ཤུགས་རྐྱེན་བེད་སྤྱོད་བཏང་བྱས་བཏང་གི་ཡོད་ནའི་རེད། ཅིག་དངུལ་ཞེ་པོ་འདྲ་ཨ་ནི་ཚོང་ལས་ཆེན་པོ་ཞེ་པོ་འདྲ་བྱས་དངུལ་བསགས་པའི་གནས་ཚུལ་དེ་ཚོ་ད་གསར་པ་གང་ཡང་མ་རེད། ཚང་མ་ལོག་བཤད་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཝེན་ཅཱ་པའོ་ལ་ཆ་བཞག་པ་ཡིན་ནའི་རེད། ཝེན་ཅཱ་པའོ་གི་ནང་མི་ཚོང་བརྒྱབ་བྱས་རྒྱུ་རྫིག་པོ་ཞེ་པོ་ཆགས་ཡོད་པའི་གནས་ཚུལ་དེ་འདྲ་མང་པོ་ཞེ་པོ་ཅིག་ག་ས་ག་ལ་བཏོན་ཡོད་རེད། ད་ཡིན་ནའི་ལས་ད་རིང་ཅིག་སྐད་གྲགས་ཞེ་པོ་བྱེད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན་དེ་ཡིན་ས་རེད། གཅིག་དེ་ཡིན་ན་ནིའུ་ཡོག་ཊའིམ་སི་གི་ད་རིང་དེ་འདྲའི་གནས་ཚུལ་འདིའི་ནང་དེ་ཞེ་པོ་ཅིག་གྲངས་ཀ་དེ་ཚོ་གསལ་པོ་ཞེ་པོ་བྱས། ཨ་ནི་མིའི་མིང་དེ་ཚོ་བྱས། ད་ཅིག་ཁུངས་དེ་ཚོ་ཞེ་པོ་ཅིག་བཙན་པོ་བྲིས་ཡོད་ས་རེད། དེ་ལས་གལ་ཆེ་ཅིག་ངས་བྱས་ན་ཚོད་དཔག་བྱས་པ་ཡིན་ན་སྔན་མ་མི་དེ་ཚོ་བཤད་དེ་ད་ཅིག་ཅི་འགྲོས་མི་འགྲོས་ན་བཤད་བསྡད་པ་མ་གཏོགས་ཅིག་གཏམ་འཆལ་བཟོ་འདྲ་མི་ཤེས། ཞེ་པོ་ཅིག་གི་ཨ་ནི་གསལ་པོ་མེད་པའི་སྒང་དེ་ཡིན་ན་ད་ནིའུ་ཡོག་ཊའིམ་སི་དེ་འཛམ་བུ་གླིང་ནང་ཕལ་ཆེར་གསར་ཤོག་གལ་ཆེ་ཤོས་ཆགས་བསྡད་ཡོད་རེད། གསར་ཤོག་འདི་སྒང་བཏོན་པ་ཡིན་ན་ཨ་ནི་ཅིག་ཚང་མ་ལོག་གི་ད་དངོས་གནས་ཡིན་པ་དང་ཅིག་ཆ་བཞག་ས་ཡོད་པ་དང་དོན་དག་གལ་ཆེན་པོ་ཡིན་པ་འདི་འདྲ་ཅིག་ལ་ཡ་ངོས་འཛིན་བྱས་ད་འཛམ་བུ་གླིང་ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་འདི་གསར་ཤོག་འདི་ཟེར་ཡག་བྱས་ནས་ཁོ་ཚོས་འདི་གནས་ཚུལ་འདི་རྩད་གཅོད་བྱས་ནས་ལོ་གཅིག་ལྷག་ཙམ་ཕྱིན་སོང་ཟེར་དུས། བྱས་ཙང་ཀ་ད་འདི་འདྲའི་སྒང་ག་ཅིག་སྡོམ་དུས་ཙམ་པ་ཡིན་ན་ད་ད་རིང་གི་གནས་ཚུལ་འདི་ལ་ཡ་རྦད་དེ་འཛམ་བུ་གླིང་ཁོ་རའི་དོ་སྣང་བྱས་མ་ཟད་ཨ་ནི་རྒྱ་ནག་ནང་ལ་དམིགས་བསལ་ད་ཞེ་པོ་ཅིག་དོ་སྣང་ཆེན་པོ་ཆགས་ཡོད་ས་རེད། ཨ་ནི་མང་པོ་ཅིག་གི་དོ་སྣང་དེ་རྒྱ་ནག་གི་དབང་ཆ་འཕོ་འགྱུར་དེ་ག་དེ་སླེབས་བསྡད་དུས་ད་ཉེ་བའི་ཆར་ལ་པོ་ཤུ་ལགས་ཀྱི་གནས་ཚུལ་དང་བཅས་པ་ཅིག་ཡང་རྒྱ་ནག་ཝེན་ཅཱ་པའོ་ཁོ་རང་ཡིན་ནའི་དཔོན་པོའི་གོ་རིམ་ནང་ལ་ལྐོག་ཟ་རུལ་སུངས་ཡོད་པ་ཡིན་ན་ཨ་ནི་ཡང་སྙིང་རྗེ་མེད་པ་བྱེད་ཀྱི་ཡིན་ཟེར་མཁན་ཅིག་རེད། ད་ད་རེས་ཁོ་རའི་ཐོག་ལ་གནས་ཚུལ་འདི་འདྲའི་ལྷག་བྱེད་དུས། དབྱེ་ཞིབ་པ་ཚོས་ཀྱིས་རྒྱ་ནག་ནང་ལོགས་ལ་ཟིང་ཆ་ལངས་དུས་ཙམ་པ་ཟིང་ཆ་འདི་ད་འདི་ག་ཚོད་རེད། མཐའ་མའི་ཤུགས་རྐྱེན་འདི་མ་རེད། རྒྱུ་རྐྱེན་འདི་ཆགས་ཀྱི་མ་རེད། ཟིང་ཆ་འདི་ཤུགས་རྐྱེན་ད་ག་རང་ཡིན་པ་སྟོན་གྱི་ཡོད་རེད་ཟེར་ཡ་འདྲ་འདུག་ག་དེ་ཡིན་དུས་རྒྱ་ནག་གི་དབང་ཆ་འཕོ་འགྱུར་བྱས་པའི་སྐབས་དེ་ལ་རེད། ད་ལྟ་ཏོག་ཙམ་ནང་ལོགས་ལ་ཡིན་ནའི་ཤོག་ཁག་ཡོད་པའི་གི་གནས་ཚུལ་ཕྱི་ལོགས་ལ་མངོན་བྱས་བསྡད་པའི་སྐབས་དེ་ལ་གནས་ཚུལ་འདི་གིས་རྒྱ་ནག་གི་ཆབ་སྲིད་ནང་ལ་ཤུགས་རྐྱེན་ག་རེ་ཕོག་སྲིད་པ་རེད། ད་དེ་མི་མང་པོ་ཅིག་ཚོད་དཔག་མང་པོ་ཞེ་པོ་ཅིག་འདུག་ཨང་། དང་པོ་དེ་ཡིན་ན་ད་རིང་འདི་ནས་ག་རེ་ཐོབ་སོང་། ཁ་སང་ཡིན་ན་བོ་ཤི་ལ་ཡི་ད་གཏོར་དུས་ཙམ་པ་ཅིག་གི་མདུན་ཕྱིན་བྱས་གཏོར་མཁན་གཙོ་བོ་དེ་ཡིན་ན་ད་ཝེན་ཅཱ་པའོ་རེད་པ། དེ་འདྲ་སོང་ཙང་ད་ད་རིང་ཝེན་ཅཱ་པའོ་གི་ག་ཚོད་རེད། ད་ཅིག་གི་ནང་ལོགས་ཀྱི་རུས་པ་དེ་གའི་སྒང་ག་ལོག་ཕྱི་ལ་ཡ་ཅིག་སྟོན་དུས་ཙམ་པ་ཡིན་ན་ཁ་ཤས་ཟེར་ཡ་བྱས་པ་ཡིན་ན་ཨ་ནི་ནིའུ་ཡོག་ཊའིམ་སི་གི་ཡང་འདི་གསར་འགོད་པ་དེའི་གནས་ཚུལ་དེ་ག་ཤེས་ཡ་ད་ཁོ་རང་ཅིག་ཀྱང་རྒྱ་ནག་གི་གཞུང་གི་ནང་ལོགས་ཀྱི་ཨ་ནི་ཝེན་ཅཱ་པའོ་ལ་དགའ་པོ་བྱེད་མཁན་མ་དགའ་མཁན་དེ་ཡོད་རེད་པ། ད་ཝེན་ཅཱ་པའོ་དང་དགྲ་བྱེད་མཁན་ཅིག་ཡོད་རེད་པ། དེ་ཚོའི་ཤོག་ཁག་དེ་ཚོ་སྤྲད་པ་མེད་འགྲོ། ཁ་སང་གསང་བའི་གནས་ཚུལ་དེ་ཚོ་མང་པོ་ཅིག་ཤེས་ཐབས་ཡོད་མ་རེད་ཟེར་གྱི་རེད། ད་ནིའུ་ཡོག་ཊའིམ་སི་གི་ཟེར་ཡ་བྱས་པ་ད་དེ་འདྲ་སྤྲད་མ་བྱུང་། ཁོ་རང་ཚོ་རང་གི་ཞིབ་འཇུག་བྱས་པ་ཟེར་གྱི་རེད། ད་གང་ལྟར་གནས་ཚུལ་འདི་ནས་ཡིན་ན་ཤུགས་རྐྱེན་ཐེབས་ཡག་ཁ་ཤས་ཅིག་ཡོད་ས་རེད། དང་པོ་དེ་ད་ཅིག་ཝེན་ཅཱ་པའོ་ཁོ་རང་ད་ད་རིང་ད་དགོངས་པ་ཞུ་དགོས་རེད། ད་གས་དབང་ཆ་གསར་པ་ཟིན་ཡག་ཡོད་མ་རེད། དེ་ལས་ཡིན་ནའི་ལས་ཝེན་ཅཱ་པའོ་ཁོ་རང་ཡིན་ད་རྒྱ་ནག་གི་ཆབ་སྲིད་ནང་ལོགས་ལ་ཡ་ཅིག་གི་ཁོ་རང་གི་ཤོག་ཁག་ཅིག་གི་བསམ་བློའི་ལྟ་ཕྱོགས་ཅིག་གལ་ཆེན་པོ་ཞིག་ཐོན་བསྡད་པ་རེད། དེ་ཡིན་ན་རྒྱ་ནག་ལ་བསྒྱུར་བཅོས་གཏང་དགོས་རེད། རྒྱ་ནག་གི་ཅིག་གི་ད་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་དགོས་རེད། ཅིག་ད་གང་ལྟར་བསམ་བློ་གུ་ཡངས་ཅན་བྱེད་དགོས་རེད། ཕྱི་རྒྱལ་སློབ་སྦྱོང་བྱེད་དགོས་རེད་ཟེར་མཁན་གྱི་ཤོག་ཁག་འདི་ད་འགོ་ཁྲིད་གཙོ་བོ་ཆགས་བསྡད་པ་རེད། ད་ཁོ་རང་གི་ནང་མི་དང་འདི་གའི་རུས་པ་འདི་གའི་ཡིན་དུས་ཙམ་པ་རེད་ཟེར་ཅིག་ད་ཕྱི་ལ་ཕྱིར་འདོན་བྱེད་ཙམ་པ་ད་ཁོ་རང་གི་ཤོག་ཁག་ད་ག་རང་ཁོ་རང་མི་སྒེར་གཅིག་པོ་མ་ཡིན་པའི་ཤོག་ཁག་ད་ག་རང་གི་ག་ཚོད་རེད་ཅིག་མ་རྩ་སོགས་རེད། འདི་ཞེ་པོ་ཅིག་གི་བརླག་བྱས་ཡིན་ན་ཨ་ནི་འདི་ཡིས་ད་རྒྱ་ནག་ནང་ལོགས་ཀྱི་ཆབ་སྲིད་ཀྱི་ཁོ་ར་ཅིག་ཡོད་རེད་པ། ད་ཕར་ཚུར་འགྲན་བསྡུར་འབྱོར་བ་འདིའི་ནང་ལོགས་ཤུགས་རྐྱེན་ཆེན་པོ་ཡོང་གི་རེད་ཟེར་དུས། ད་དེ་ལས་ཆེ་ཙམ་ཅིག་མི་མང་པོ་ཅིག་ག་རེ་ཟེར་སོང་ན། ད་རིང་གནས་ཚུལ་དེ་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་ཝེན་ཅཱ་པའོ་ལ་དགའ་ནའི་མ་དགའ་ནའི་སྒང་ག་ལོག་གི་ད་དཔོན་པོ་འདི་གའི་དཀྱིལ་ནས་ད་ཕལ་ཆེར་དྲག་ཤོས་ཝེན་ཅཱ་པའོ་རེད་ཟེར་ཡ་ཅིག་ད་མི་མང་ཆེ་ངོས་ལེན་བྱེད་ཀྱི་ཡོད་པ་འདྲ། བྱས་ཙང་གལ་སྲིད་དཔོན་པོ་འདིས་ཅིག་སྒོར་མོ་སྤྱིར་བཏང་མ་ཡིན་པར་ད་ཨ་མི་རི་ཀའི་ཨ་ནི་ཌོ་ལར་དུང་ཕྱུར་20་རྩ་གྲངས་དེ་འདྲས་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ནང་མི་འདི་ག་དེ་ག་ཚོད་རེད། ད་ ག་འདྲས་རག་ཡོད་ན་རག་ཐུབ་ཀྱི་ཡོད་པ་ཡིན་ན་ད་དཔོན་པོ་གཞན་པ་ད་སུ་གང་ཅིར་ལྟ་ཡོད་མ་རེད་ཟེར་དུས་ཙམ་པ་ད་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་ལམ་ལུགས་འདི་ལ་ཡང་མི་མང་གི་ཡིད་ཆེས་བརླག་ཡ་དེ་དེ་ལས་སྡུག་རུ་འགྲོ་གི་རེད་ཟེར་བྱས་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་རེད་ཟེར་དང་། གནད་དོན་དེ་ཚོ་བྱུང་བའི་གི་མཇུག་དེ་ལ་ང་ཚོས་ལྗིད་ཁོག་རྒྱག་བྱས་ལྟ་བའི་སྐབས་དེ་རྩ་བའི་རྒྱ་ནག་གི་ཆབ་སྲིད་ལ་ཤུགས་རྐྱེན་ག་འདྲས་ཡོང་གི་ཡོད་རེད། དེའི་གི་ཁོང་ཚོ་འགྱུར་བ་གཏང་དགོས་ཡ་དེ་ཚོ་ལ་ག་རེ་ཁྱད་པར་ཤོར་གི་རེད་འདྲ་མང་པོ་ཅིག་གིས་དོ་སྣང་ཡོང་གི་ཡོད་དུས། དཔེར་ན་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཡིན་ན། རྒྱ་ནག་གཅིག་པོ་མ་རེད། ད་རྒྱལ་ཁབ་མང་པོ་ཅིག་ནང་ལ་ཡོད་རེད། ཡིན་ནའི་སྲིད་དབང་གཅིག་སྡུད་ཡོད་པའི་རྒྱ་ནག་ནང་ལ་ང་ཚོ་བོད་པ་ཚོ་ཡིན་ནའི་ཅིག་འགྱུར་བ་རེ་བ་བྱེད་བསྡད་པའི་སྐབས་དེ་ལ་ལྐོག་ཟ་རུལ་སུངས་དེ་རྒྱ་ནག་ནང་ལ་གནད་དོན་རྒྱ་ནག་གི་དབང་ཆ་ཟིན་ཡག་དང་དེ་གས་དེ་ལ་ག་ག་ཚོད་ཅིག་གི་ཤུགས་རྐྱེན་ཡོད་པའི་གནས་ཚུལ་ཆགས་ཡོད་རེད། ད་རྒྱ་ནག་ནང་ལོགས་དམིགས་བསལ་ཆགས་ཡག་གི་རྒྱུ་མཚན་མང་པོ་ཡོད་ས་རེད། གཅིག་གིས་ནི་ད་ངས་ད་གིན་ཞུས་པ་ནང་བཞིན་རེད། གཅིག་གིས་མི་གཅིག་གིས་སྒེར་གཅིག་གཉིས་གཅིག་གིས་དེ་ཡག་པོ་འདུག་མི་དེ་སྡུག་ཅག་རེད། ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་མ་ཡིན་པ་ད་དེ་རིང་ཁ་སང་ཝུན་ཅཱ་པའོ་གིས་བྱེད་ཀྱི་ཡོད་པ་ཡིན་ན་ཁོ་ལམ་ལུགས་ཁོ་རང་རུལ་པོ་ཡིན་པའི་རྣམ་པ་མཚོན་དུས་ད་དེ་ལམ་ལུགས་ཁོ་རང་ཡང་ཆབ་སྲིད་ཁོ་རང་ཤུགས་རྐྱེན་ཆེན་པོ་རེད། གཉིས་པ་དེ་ཡིན་ན་དཔལ་འབྱོར་རང་ལ་ཡང་དཔལ་འབྱོར་ད་ཁོ་ཚོ་རེད། རྒྱལ་ཁབ་དཔལ་འབྱོར་ཡོད་རེད་པ། ཁོ་ལ་ཡང་ཤུགས་རྐྱེན་ག་འདྲས་ཐེབས་ཀྱི་ཡོད་མེད་སྐོར་ལ་ཡང་གལ་ཆེན་པོ་ཡིན་ས་རེད། ག་རེ་ཟེར་ན་ཉེ་དུས་རང་གཅིག་གི་དེབ་གསར་པ་ཅིག་ཡིན་ན་The Bob Paradox ཟེར་ཅིག་ཐོན་ཤག་དེ་ཡིན་ན་ཅིག་རྒྱལ་ཁབ་མང་པོ་ཅིག་ནང་ལོགས་ཀྱི་ལྐོག་ཟ་རུལ་སུངས་ཀྱི་བྱེད་སྟངས་འདི་ལ་ཡང་ད་ཅིག་རྒྱ་ནག་དང་འདི་ག་ས་ག་ས་ག་ལ་ད་རྒྱལ་ཁབ་མང་པོ་ནང་ཡོད་རེད་པ། དེ་ཚོ་ཞིབ་འཇུག་བྱས་པའི་འབྲས་བུར་དེ་ག་རེ་འདུག་ཟེར་ན། ད་ལྐོག་ཟ་རུལ་སུངས་བྱེད་སྟངས་རེ་གཉིས་འདུག་གཅིག་གིས་ནི་བྱས་པ་ཡིན་ན་ལྐོག་ཟ་རུལ་སུངས་བྱས་པ་ཡིན་ན་ལས་དཔལ་འབྱོར་ཁོ་རང་སྐྱོན་བྱེད་ཀྱི་མི་འདུག་ད་དཔེར་ན་ཆ་བཞག་ན་ལྷོ་ཀོ་རི་ཡ་དང་ཐའེ་ཝན་དེ་ཚོ་དམངས་གཙོ་རང་མ་ཆགས་གོང་ལ་ལྐོག་ཟ་རུལ་སུངས་མང་པོ་བྱེད་ཀྱི་ཡོད་ས་རེད། ད་ག་ཚོད་རེད། རྒྱལ་ཁབ་དེ་ཚོ་དཔལ་འབྱོར་ཡར་རྒྱས་ཕྱིན་པའི་སྒང་ལ་ཡ། ད་ཡིན་ནའི་ཁོང་ཚོས་ལྐོག་ཟ་རུལ་སུངས་བྱས་པའི་གནས་ཚུལ་དེ་ཚོ་ཡིན་ན་རྒྱལ་ཁབ་དེ་ཚོ་དཔལ་འབྱོར་ཡར་རྒྱས་མུ་མཐུད་འགྲོ་ཡ་ལ་ཡ་སྐྱོན་བྱས་ཡོད་མ་རེད། ད་དེ་མ་ཡིན་པའི་དཔེ་མཚོན་གཞན་པ་དེ་ཚོ་ག་རེ་འདུག་ཟེར་ན། ད་ཅིག་ཛ་ཡེར་ཟེར་མཁན་དང་རྒྱལ་ཁབ་ད་དཔལ་འབྱོར་ག་ཚོད་རེད་ཅིག་ལྐོག་ཟ་རུལ་སུངས་བྱས་བྱས་རྒྱལ་ཁབ་དཔལ་འབྱོར་སྡུག་རུ་སྡུག་རུ་ཕྱིན་བྱས་ད་མཐའ་མ་དེ་དཔེ་ཐོག་ཁོ་རང་ཞེ་པོ་ཅིག་སྐྱོ་པོ་ཆགས་འགྱོ་ནས་མང་པོ་ཡོད་རེད། དེ་ཚོའི་ཨ་ནི་ག་ཚོད་རེད་ཅིག་དཔལ་འབྱོར་གྱི་ལྐོག་ཟ་རུལ་སུངས་བྱེད་སྟངས་དེ་ཚོ་ཞིབ་འཇུག་བྱས་པའི་སྐབས་ལ་ཡ་དེབ་དེ་ནང་གསལ་ཡ་བྱས་པ་ཡིན་ན། རྒྱ་ནག་གི་ད་ལྐོག་ཟ་རུལ་སུངས་བྱེད་སྟངས་ཅིག་ཡོད་རེད་པ། དེ་བྱས་པ་དེ་ཡིན་ན་ལྐོག་ཟ་རུལ་སུངས་བྱས་པའི་དངུལ་དེ་ག་ལེ་ག་ལེ་སྦས། གང་འཚམ་ཅིག་ཕྱི་རྒྱལ་དང་དོ་བར་བཅུག་ག་ས་འདི་རྐུ་མ་སོ་སོ་བརྐུས་པའི་སོ་བྱེད་དུས་མཐའ་མ་དེ་ཡིན་ན་ད་རྒྱ་ནག་རང་གི་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་ཞེ་པོ་ཅིག་གི་ཤུགས་རྐྱེན་ཆེན་པོ་ཐེབས་པ་ཟེར་བྱས། ད་ག་ད་ལྐོག་ཟ་རུལ་སུངས་འདི་ཆབ་སྲིད་དང་དཔལ་འབྱོར་གཉིས་ཀའི་ཐོག་ནས་ཡིན་ན་རྒྱ་ནག་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་དུས་ཙམ་པ་མི་དེ་དོ་སྣང་བྱ་ཆེ་ཡོད་ས་རེད། ཐུགས་རྗེ་གནང་། འདི་སྲིད་དུ་འབྱུང་འགྱུར་གྱི་བདུན་ཕྲག་གཉིས་གསུམ་ནང་ང་ཚོ་མང་པོ་ཞིག་ལྟ་རྒྱུ་བསྡད་ཡོད་རེད། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོས་ནས་གཙོ་གཉེར་གནང་གི་རེད། ད་ལྟ་བོད་ནང་ཁུལ་གྱི་རང་ལུས་མེར་སྲེག་གི་ངོ་རྒོལ་དང་དེའི་འཕེལ་ཕྱོགས་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་མཉམ་ཞུགས་བྱེད་ཀྱི་ཡོད། ཡིན་ནའང་དེའི་གོང་དུ་རྒྱ་ནག་གཞུང་གིས་བོད་ནང་གི་རང་ལུས་མེར་སྲེག་གི་ངོ་རྒོལ་དེ་ཚོ་ཏཱ་ལའི་རུ་ཚོགས་དང་ཁ་བྲལ་རིང་ལུགས་པ་ཚོས་ངན་སྐུལ་བྱས་ནས་འབྱུང་གི་ཡོད་པའི་སྐྱོན་འཛུགས་བྱེད་ཀྱི་ཡོད་ཀྱང་། ཉེ་ཆར་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་ཕེབས་པའི་སྐབས་སུ་སེ་ར་ཁིའུ་སི་སློབ་གྲྭ་ཆེན་མོར་བོད་ནང་གི་རང་ལུས་མེར་སྲེག་གི་ངོ་རྒོལ་སྐོར་ལ་འདི་འདྲ་ཅིག་གསུངས་ཡོད་རེད། Firstly, that is very, very sensitive political sort of issue. So I already sort of mentioned that I retired. So I think precise sort of comment about these things, our political leader from time to time stated. One thing, right from the beginning, what I said, and still I'm saying, is these sad things are symptom of some causes. That causes obviously created by some of the Chinese policies. So now time come, the concerned Chinese leaders or officials now must carry thorough investigation. What's the causes? In early 80, Hu Yaobang visit Lhasa. He publicly admit some of their past mistake. So I think sometimes it's a totalitarian system. You see, do not sort of easily accept the reality. Simply, you see, they follow their own sort of views, their own sort of visions or ideas. So I think here important thing is, as Deng Xiaoping stated, seeking truth from fact. Now time come, must implement that. That I want to say. སྐལ་བཟང་རྒྱལ་མཚན་ལགས། ད་ཕྱི་ལོ་2009ནས་ད་ལྟ་བར་དུ་བརྩིས་པ་ཡིན་ན་བོད་ནང་ལོགས་རང་ལུས་མེར་སྲེག་བཏང་མཁན་གྱི་མི་ཡི་གྲངས་འབོར་དེ་62སླེབས་ཚར་རེད། ཕྱི་ཟླ་10པ་གཅིག་པོ་འདི་ལ་མི་10ཐམ་པས་རང་ལུས་མེར་སྲེག་བཏང་བའི་དེ་འདྲ་ད་གནས་ཚུལ་འདི་བྱུང་སོང་། ད་ཁྱེད་རང་བོད་ནང་ལོགས་ཀྱི་གནད་དོན་ལ་ལྟ་ཞིབ་བྱེད་མཁན་ཅིག་དང་རྒྱ་ནག་ལ་ལྟ་ཞིབ་བྱེད་མཁན་ཅིག་གི་ངོས་ནས་བལྟས་པ་ཡིན་ན། ད་ལྟ་བོད་ནང་ལོགས་ཀྱི་རང་ལུས་མེར་སྲེག་གི་ངོ་རྒོལ་འདི་ད་འཕེལ་ཕྱོགས་ཡིན་ན་རེད། འདི་ཅིག་རྣམ་པ་ག་འདྲ་འདྲ་ཅིག་འགྱུར་རྒྱུའི་ཉེན་ཁ་འདུག་བསམ་གྱི་འདུག། ལགས། ཁྱེད་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། བོད་ནང་རང་ལུས་མེར་སྲེག་དེ་དང་པོ་དེ་2009ལོ་ལ་བྱུང་བ་རེད། ཡིན་ལ་2009ནས་2011བར་དུ་ལོ་གཉིས་ལྷག་གི་རིང་ལ། འདི་རང་ལུས་མེར་སྲེག་གི་གནས་ཚུལ་བྱུང་ཡོད་མ་རེད། ཡིན་ན་2011ལོ་ར་ཨ་ནི་ཕྱི་ཟླ་3པའི་ཚེས་16ནས་འགོ་བཙུགས་ཏེ་ནི་2011ལོ་ར་བསྟུད་མར་རང་ལུས་མེར་སྲེག་གི་གནས་ཚུལ་དེ་12ཙམ་ཅིག་བྱུང་རེད། ཡིན་ན་ཡང་ང་ཚོ་མཐོང་ཡག་དེ་2012ལོ་ར་ད་ད་ལྟའི་བར་དུ་ཕྱི་ཟླ་10པའི་གི་བར་དུ་ཨ་ནི་བོད་ནང་གི་རང་ལུས་མེར་སྲེག་གི་བཏང་མཁན་གྱི་གྲངས་འབོར་དེ་ས་40ལྷག་ལ་འགྲོ་གི་ཡོད་རེད། དེ་ཡིན་དུས་དུས་ཚོད་ཆ་ལ་བལྟས་པ་ཡིན་ན་ཨ་ནི་འདས་པའི་ཟླ་བ་10པ་གཅིག་པོ་གི་ནང་ལ་བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་མི་10ཙམ་བྱུང་བ་དེའི་ནང་ལ་རང་ལུས་མེར་སྲེག་བཏང་མཁན་གྱི་གྲངས་ཀ་དེ་དཔེ་དེ་ཧ་ཅང་གི་སེམས་འཚབ་དགོས་པ་གི་མང་པོ་ཅིག་འཕར་གི་འགྲོ་བསྡད་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག། གཉིས་པ་དེ། རང་ལུས་མེར་སྲེག་བཏང་མཁན་གྱི་མིང་ལ་བལྟས་པ་ཡིན་ན་ད་སྔོན་མ་དང་པོ་རང་ལུས་མེར་སྲེག་བཏང་མཁན་མང་བ་དེ་ད་དགེ་འདུན་པ་ཆགས་ཀྱི་རེད། ད་ལྟའི་ཆ་ལ་ཨ་ནི་འདས་པའི་ཕྱི་ཟླ་10པའི་ནང་ལ་རང་ལུས་མེར་སྲེག་བཏང་མཁན་བསྡོམས་10ཡོང་པ་དེ་ཡོངས་རྫོགས་དེ་ཨ་ནི་མི་སྐྱ་ཆགས་ཀྱི་འདུག། དེ་ཡང་མང་པོ་ཅིག་དེ་ནི་བུད་མེད་ཡིན་པ་དང་ཨ་ནི་སྤུ་གུ་གི་ཨ་མ་ཡིན་པ་དང་སྤུ་གུ་གི་པཱ་ལགས་ཡིན་པ། གནས་ཚུལ་དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི། བོད་ནང་གི་རང་ལུས་མེར་སྲེག་བཏང་ཡག་གི་ཅིག་གྲངས་ཀ་འཕར་ཙམ་མ་ཚད་ནི་དེ་གི་འཕེལ་ཤུགས་དེ་ཡང་དེ་ནི་མི་སྐྱ་མང་བ་ཅིག་འཕེལ་ཤུགས་ཀྱི་འགྲོ་ཡག་གི་དེ་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག། ཨ་ནི་གསུམ་པའི་གི་ས་ཆ་ལ་བལྟས་པ་ཡིན་ན་སྔོན་མ་མང་ཆེ་བ་དེ་ཨ་ནི་བོད་ཀྱི་མདོ་སྨད་རྔ་བ་ཁུལ་ཡིན་ཡོད་མང་ཆེ་བ་ཆགས་དགོས་རེད། དེང་སང་ཡིན་ན་བླ་བྲང་རེད། དེ་ག་ནང་བཞིན་གྱི་མཚོ་སྔོན་པོ་གི་ཕྱོགས་རེད། དེ་ག་ནང་བཞིན་གྱི་བོད་རང་སྐྱོང་ལྗོངས་ཀྱི་ཁྱབ་ཁོངས་ཀྱི་ཆབ་མདོ་དང་དེ་ནས་ཡ། དེ་ནང་ཆོས་ཀྱི་ས་ཁུལ་ཁག་ཅིག་ས་ཆ་གི་ཡིན་པ་ཡིན་ན་ཡང་རྒྱ་ནག་གི་དེང་སང་ང་ཚོ་བོད་ས་ཆ་བགོ་བཞག་གི་རྒྱ་ནག་གི་མངའ་སྡེ་ཁག་ལྔ་དང་ནང་ལ་བགོ་བཞག་དེ་གི་ནང་ལ་དེང་སང་ཡུན་ནན་གྱི་མངའ་སྡེ་ཁོངས་ལ་ཡོད་པའི་གི་བོད་རིགས་ས་ཁུལ་ནས་ཡོང་ཡོད་མ་རེད་མ་གཏོགས་གཞན་དག་བོད་ཀྱི་ས་ཆ་ཡོངས་རྫོགས་ནང་ལ་ཁྱབ་ཡག་གི་ཉེན་ཁ་དེ་འགྲོ་གི་འདུག། དེ་འདྲ་ཅིག་ད་ལྟ་འཕེལ་ཤུགས་དེ་ཉེན་ཁ་དེ་འདྲ་ཅིག་འགྲོ་གི་འདུག། ལགས་སོ། དེ་འདྲ་ད་ད་ལྟ་ཅིག་ཁྱེད་རང་གོང་དུ་གསུངས་པའི་ནང་བཞིན་ཅིག་མང་ཆེ་སྔོན་ཆད་ཡིན་ན་གྲྭ་བ་ར་དེ་འདྲ་ཡིན་ཟེར་གསུངས་སོང་། ཡིན་ན་ད་ཅིག་ད་ལྟ་དེ་དུས་ཅིག་རང་ལུས་མེར་སྲེག་བཏང་མཁན་མང་ཆེ་བ་ཅིག་སོ་སོ་གི་ལོ་ཚད་ཡིན་ན་རེད། ཤེས་ཚད་ཡིན་ན་རེད། ཅིག་ཁྱིམ་ཚང་གི་ཁོ་རང་ཚོ་ཅིག་དཔལ་འབྱོར་གི་གནས་སྟངས་ཡིན་ན་རེད། ཅིག་དེ་ཚོའི་ཆ་ནས་ཅིག་རིགས་ར་མ་འདྲ་བ་ག་འདྲ་ག་འདྲ་འདྲ་ཅིག་ཡོང་གི་འདུག། ལགས། ད་ལྟའི་བར་དུ་ད་ང་རང་ཚོ་གི་ཅིག་གནས་ཚུལ་གསལ་རྟོགས་ཞིབ་པོ་བྱུང་བ་ད་དེ་ཡོང་བ་དེ་ད་གྲངས་ཀ་དེ་བོད་ནང་དེ་62བརྩི་གི་ཡོད་རེད། ཨ་ནི་62དེ་གི་ནང་ལ་ཨ་ནི་ཕོ་གི་གྲངས་དེ་54ཙམ་ཆགས་ཡོད་དགོས་འདུག། དེ་ག་ནང་བཞིན་གི་མོ་ད་མོ་གི་གྲངས་དེ་8ཙམ་ཅིག་ཆགས་ཡོད་དགོས་འདུག། ད་དེ་ནས་དབྱེ་བ་ཕྱེ་བ་ཡིན་ན་ཨ་ནི་དེའི་62གི་ནང་ལ་ཨ་ནི་དགེ་འདུན་པ་དེ་གྲངས་21ཙམ་གི་ཆགས་ཀྱི་འདུག་ལ། ཨ་ནི་བཙུན་མ་གསུམ་ཙམ་ཆགས་ཀྱི་འདུག། དེ་ཡིན་དུས་གཞན་གྲངས་ཀ་38ཙམ་དེ་ཨ་ནི་མི་སྐྱ་ཆགས་ཀྱི་འདུག། དེ་ཡིན་དུས་དེའི་ནང་ལ་ད་ཤེས་ཚད་ཀྱི་ཆ་ལ་བཤད་པ་ཡིན་ན་བོད་ནང་གི་མང་ཆེ་བ་ད་དགེ་འདུན་པ་དེ་ང་ཚོ་བོད་ནང་ལ་ཤེས་ཡོན་གྱི་སྡེ་ཚན་ཅིག་ཡིན་པ་དེ་ང་ཚོ་ཚང་མ་གསལ་པོ་ཤེས་པ་རེད། དེ་རང་ལུས་མེར་སྲེག་བཏང་མཁན་མང་པོ་ཅིག་གི་ནང་ལ་སྔོན་མ་དགེ་འདུན་པ་ཡིན་པ་ཞིག་ལ་ཡང་ཕྱིས་སུ་ཡང་མར་སྐྱ་བབས་མཁན་གྱི་ཡང་དེ་འདྲ་ཡང་མང་པོ་ཆགས་ཀྱི་འདུག། དེ་མ་ཚད་ལ་ཡང་དེ་གི་ནང་ལ་ཅིག་རིན་པོ་ཆེ་ཡིན་པ་དང་། དེ་ག་ནང་བཞིན་གྱི་ཅིག་ཚོང་པ་ཡིན་པ། དེ་ག་ནང་བཞིན་གྱི་ཁ་ཤས་ཡང་ཅིག་དྲ་རྒྱ་གི་དེ་འདྲ་རྩོམ་པ་པོ་ཡིན་པ། ཡང་ཁ་ཤས་ཡང་ཚོང་པ་ཡིན་པ། ཡང་སློབ་གྲྭ་གི་སྤུ་གུ་ཡིན་པ། ཅིག་འདྲ་མིན་སྣ་ཚོགས་ད་ཞིང་པ་དང་འབྲོག་པ་ཆ་ཚང་ཡོད་པ། དེ་གནས་ཚུལ་ལ་བལྟས་ཡོད་པ་ཡིན་ན་ནི་བོད་ནང་གི་བོད་མི་ཚོ་གི་རང་ལུས་མེར་སྲེག་བཏང་མཁན་གྱི་མི་གི་གྲུབ་ཆ་གི་གནས་སྟངས་དེ་དེ་ནི་ཤེས་ཡོན་ཅན་དང་དགེ་འདུན་པ་དང་རིན་པོ་ཆེ་དང་དེ་ག་ནང་བཞིན་གྱི་ཞིང་འབྲོག་ལས་ཀྱི་ལས་ཀ་བྱེད་མཁན་ཚོང་པ་བྱེད་མཁན་སློབ་གྲྭ་གི་སྤུ་གུ་ཡིན་པའི་ག་རེ་ཟེར་ད་སློབ་ཕྲུག་ཡིན་མཁན་དེ་ཆ་ཚང་གི་དེ་ཆགས་བསྡད་མཁན་འདྲ་པོ་ཅིག་ཆགས་ཡོང་གི་འདུག། དེ་ལོ་ཚད་དེའི་ནང་ལ་བལྟས་པ་ཡིན་ན་ཡང་ལོ་ཆེ་ཤོས་དེ་64ཙམ་གྱི་རེད། ཡིན་ན་ཡང་ལོ་ཆུང་ཤོས་དེ་17ཆགས་ཀྱི་འདུག། ཡིན་ལ་སྤྱི་ཡོངས་བལྟས་པ་ཡིན་ན་ལོ་30མེད་སྟབས་དེ་ཧ་ལམ་40ལྷག་དེ་ལོ་30མེད་སྟབས་ཆགས་ཀྱི་འདུག། ཨ་ནི་ལོ་40་50དང་ནང་ལ་གྲངས་དེ་ཉུང་ཉུང་ཆགས་ཀྱི་འདུག། དེ་ག་རེ་མཐོང་གི་འདུག་ཟེར་ན། བོད་ནང་གི་ད་བོད་མི་མང་པོ་གི་ད་ཅིག་ད་ལྟ་གི་རྒྱ་ནག་གི་གདུག་རྩུབ་སྲིད་ཇུས་དེ་ལ་ཅིག་བསྡད་མ་འདོད་ཀྱི་ངོ་རྒོལ་བྱེད་ཡག་གི་དེ་ཅིག་དཔུང་སྡེ་འདྲ་མོ་གི་ཤུགས་ཆེ་བ་དེ་གཞོན་སྐྱེས་ཀྱི་ངོ་བོ་དུ་སླེབས་བསྡད་པ་དེ་གསལ་པོ་ཆགས་ཡོང་གི་འདུག། ལགས་སོ། དེ་ནས་མཚམས་འདིར་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་སྤྱི་བདེ་ལས་ཁུངས་ཀྱི་རང་སྲོག་ངོ་རྒོལ་གྱི་གནས་ཚུལ་མཁོ་སྤྲོད་བྱེད་མཁན་ལ་བྱ་དགའ་ཡོད་ཚུལ་བརྡ་ཁྱབ་དོན་ཚན་བཞི་བཀོད་ཡོད་པ་ཅིག་གཤམ་ལ་ཡིན། དོན་ཚན་དང་པོ་དེ་སྤྱི་བདེ་ལས་ཁུངས་ལ་རང་སྲོག་གི་དོན་རྐྱེན་བཟོ་དང་འབྲེལ་བའི་ཇུས་འགོད་དང་ངན་སྐུལ། ལྐོག་ཇུས་འགོད་པ་དང་མི་སེམས་བསླུ་བ་བཅས་ཀྱི་ཁུངས་སྣེ་ཐེར་འདོན་དང་གོང་ཞུས་བཅས་ཀྱི་མི་སྣ་ལ་མི་དམངས་ཤོག་སྒོར་ཁྲི་ཚོ་5་བྱ་དགའ་སྟེར་རྒྱུ་དང་། དེ་ནས་དོན་ཚན་གཉིས་པ་དེ་ལ། ཉེ་ཆར་བྱུང་བའི་རང་སྲོག་དོན་རྐྱེན་བཞིའི་ལྐོག་ཇུས་འགོད་མཁན་དེ་ཚོ་འཕྱུགས་པ་མེད་པར་ཐེར་འདོན་བྱས་པའི་མི་ལ་མི་དམངས་ཤོག་སྒོར་ཁྲི་ཚོ་20་བྱ་དགའ་སྤྲོད་རྒྱུ་དང་། དེ་ནས་དོན་ཚན་གསུམ་པ་དེ་སྤྱི་བདེ་ལས་ཁུངས་ཀྱིས་དེ་ནས་མི་སྣ་ཐེར་འདོན་བྱེད་མཁན་དེ་ཚོ་གཏན་དུ་རྦད་དེ་སྲུང་སྐྱོབ་བྱེད་རྒྱུ་དང་། ཁོ་རང་ཚོ་བདེ་འཇགས་ལ་རྦད་དེ་འགན་ལེན་ཡོད་ཟེར་དེ་འདྲ་ཟེར་གྱི་འདུག་དེ་ནས་དོན་ཚན་བཞི་པ་དེ་ལ་ཅིག་ད་བྱ་དགའ་དེ་ཚོ་རྦད་དེ་དམིགས་བསལ་གྱི་ཐབས་ལམ་དེ་འདྲ་བརྒྱུད་ནས་སྤྲད་ཀྱི་ཡིན་ཟེར་དེ་འདྲ་ཟེར་གྱི་འདུག་དེ་ནས་ད་ཡང་ན་ང་ཚོ་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ན། སྐལ་བཟང་རྒྱལ་མཚན་ལགས། ད་རྒྱ་ནག་གཞུང་གིས་ཅིག་དངུལ་སྒོར་འདི་འདྲ་འདྲ་ཅིག་སྤྲད་པ་ཡིན་ན་ཅིག་མཐར་ཐུག་གི་བོད་པ་ཅིག་བསམ་བློ་དེ་འགུག་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་གང་ཡིན་ཟེར་ན། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་དེ་བརྡ་ཁྱབ་དེ་གི་འོག་དེ་ང་ཚོ་སྐད་ཆ་གོ་བ་ཡིན་ན་ལག་བྲིས་ཀྱི་རྒྱབ་ཀྱི་ཨ་ནི་རྒྱ་ནག་གཞུང་བ་བོད་པ་འདི་འདྲ་ངོ་རྒོལ་བྱེད་མཁན་འདི་འདྲ་རྩིས་སྤྲད་མཁན་འདི་འདྲ་ཡོད་པ་ཡིན་ན་ཁྲི་100་དང་200་དེ་འདྲ་སྤྲད་ཀྱི་ཡིན་ཟེར་ལག་བྲིས་བྲིས་ཤག་ཟེར་དེ་འདྲ་ཡང་གནས་ཚུལ་ཁག་ཅིག་འབྱོར་གྱི་འདུག་ཅིག་པེ་ཤ་སྤྲད་པ་འདི་གི་བོད་པའི་བློ་སེམས་ཅིག་འགུག་ཐུབ་ཀྱི་རེད་པས། དེ་ག་རང་རེད། ད་དེ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཟེར་ཡ་དེ་ཡི་གསལ་བསྒྲགས་དེ་འདྲ་ཅིག་སྤེལ་ཡོད་རེད། དེ་སྤེལ་ཡ་དེ་ལ་བལྟས་པ་ཡིན་ན་ད་ཅི་ང་རང་ཚོ་གི་ད་ལྟ་མཐོང་ཡ་དེ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་རང་གི་གསལ་བསྒྲགས་སྤེལ་བ་ཅིག་རེད། བོད་སྤྱི་ཡོངས་ཀྱི་ཐོག་ལ་མིན་པ་ཅིག་ལ་ང་ཚོ་མཐོང་གི་ཡོད་རེད། ཡིན་ན་ཡང་གསལ་བསྒྲགས་སྤེལ་ཡ་དེ་ཚོ་ལ་ང་ཚོ་ག་རེ་མཐོང་གི་ཡོད་རེད་ཟེར་ནས། རྒྱ་ནག་གཞུང་དེས་ང་ཚོ་བོད་དབང་བསྒྱུར་བྱས་ཏེ་ད་ལོ་60་ཙམ་ཅིག་འགྲོ་རེད་ཀྱང་། ཨ་ནི་ང་ཚོའི་བོད་པ་གི་འདུ་ཤེས་རེད། བསམ་སྟངས་སྟངས་རེད། དེ་རྩ་བ་ཉིད་ནས་བོད་པ་ངོ་མ་ཤེས་པ་ཆགས་པ་དེ་ཧ་ཅང་གསལ་པོ་ཆགས་ཀྱི་འདུག་ཁོ་རང་ཚོ་གི་ཅིག་བྱེད་ལུགས་བྱེད་སྟངས་ཡོངས་རྫོགས་དེ་ཨ་ནི་དཔལ་འབྱོར་གཅིག་པུ་གིས་ཅིག་བྱས་བཞག་པ་ཡིན་ན་འགྲིག་འགྲོ་གི་རེད་བསམ་ཡ་དེ། སྤྱིར་བཏང་བོད་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་ཡོང་ས་གཙོ་བོ་དེ་དེ་ཆགས་ཀྱི་འདུག་ད་ལྟའི་བོད་ནང་དུ་རང་ལུས་མེར་སྲེག་བཏང་མཁན་གྱི་ནང་ལ་ཡང་ཁོ་ཚོ་སྲིད་བྱུས་དེ་ག་རང་སྤེལ་གྱི་འདུག་དེ་ཡིན་དུས་ངས་དེ་ཞུ་ཡ་དེ་ལ། ཁོ་རང་ཚོ་གིས་ཅིག་དཔལ་འབྱོར་བྱ་དགའ་སྟེར་ཏེ་ཅིག་དེ་འདྲ་གི་ཐེར་འདོན་བྱེད་མཁན་ལ་ཅིག་སྒོར་མོ་ཁྲི་5་དང་ཁྲི་20་སྤྲད་ཡ་ཟེར་ཡ་དེ་གིས་བོད་པ་གི་རང་ལུས་མེར་སྲེག་བཏང་ཡ་མེད་པ་བཟོ་ཡ་དང་མཚམས་འཇོག་བྱེད་ཡ་དེ་རྩ་བ་ཉིད་ནས་ཕན་མི་ཐོགས་པ་དེ་ཧ་ཅང་གསལ་པོ་རེད། ཡིན་ན་ཡང་དེ་ནང་ལ་ཅིག་སེམས་འཚབ་བྱེད་དགོས་པ་ཅིག་ག་རེ་འདུག་ཟེར་ན། ཁོ་རང་ཚོ་གི་ག་དུས་ཡིན་པ་ཡིན་ན་ཡང་རང་ལུས་མེར་སྲེག་བཏང་མཁན་དེ་ཅིག་ང་ཚོ་ཕྱི་ལ་ཡོད་མཁན་ཚོ་གི་བརྒྱུད་སྐུལ་བྱས་རེད་དང་ཅིག་དཔང་རྟགས་ད་ལྟ་བར་དུ་བསྟན་ཐུབ་ཡོད་མ་རེད་ཀྱང་། མ་འོངས་པ་གི་དེ་ཚོ་གི་འོག་ལ་ཡང་ཅིག་ཁོ་རང་ཚོ་གི་བེད་སྤྱོད་དང་འོག་ལ་ཡོད་པའི་མི་ཚོ་ལ་ཅིག་ང་ཚོ་བོད་ནང་གི་ད་མི་ཤེས་ཡོན་ཅན་རེད། ཡང་མིན་ན་རི་མོ་ཅན་དེ་ཙམ་གི་སྙན་གྲགས་ཡོད་མཁན་གྱི་མི་ཅིག་གལ་སྲིད་མེད་པ་བཟོ་བསམ་པ་ཡིན་ན། ཡང་དེ་འདྲ་པ་ཅིག་ག་གི་ག་མི་ག་ཞིག་གང་ཟག་སོ་སོ་ཅིག་གི་དེ་ཅིག་ཐེར་འདོན་བྱས་སོང་། དེ་འདྲ་དེ་འདྲ་ཅིག་རེད་ཟེར་ན་དེ་ཚོ་ཅིག་ཡང་སྲིད་ཇུས་གཡོ་སྒྱུ་འཁྲབ་ཡག་གི་དེ་འདྲ་ཡང་ཉེན་ཁ་ཡོད་བསྡད་པ་ཅིག་མཐོང་གི་འདུག་ལྷག་པར་དུ་ཁོ་རང་ཚོ་གི་ད་ལྟའི་བར་དུ་ད་ཅིག་རང་ལུས་མེར་སྲེག་བཏང་མཁན་དེ་ཕྱི་གི་བརྒྱུད་སྐུལ་བྱས་རེད་ཟེར་ཡག་འདྲ་པོ་དང་། བོད་ནང་གི་རང་ལུས་མེར་སྲེག་བཏང་མཁན་དེ་ཚོ་དཔལ་འབྱོར་དཀའ་ངལ་དང་རིགས་ཚོ་མ་ཟིན་ལབ་བསྡད་ཡག་དེ་ཚོ་ལ་རྒྱུ་ད་ལྟ་གི་བར་དུ་དཔང་རྟགས་དང་ཁུངས་སྐྱེལ་མེད་པ་ཡིན་ཙང་། ཨ་ནི་ཁ་སང་ཨ་ནི་ཅིག་ལྷག་པར་དུ་ནི་གལ་སྲིད་སོ་སོ་ཁྱོ་ག་གྲོངས་རེ་མཁན་དེ་ནང་མི་ལ་ཨ་ནི་ཅིག་རང་ལུས་མེར་སྲེག་བཏང་ཡག་དེ་ཁྱོད་ཚོ་ནང་མི་བཟའ་ཚང་གིས་ནི་འཁྲུག་པ་ཤོར་ཏེ་དེ་ལབ་པ་ཡིན་ན་རྒྱ་མི་སྒོར་མོ་ཁྲི་100་སྤྲད་ཀྱི་ཡིན། དེ་འདྲ་གི་གནས་ཚུལ་དེ་ཐོན་ཡོད་རེད་ཀྱང་། ཡིན་ན་ཡང་ཁོ་རང་ཚོ་ཅིག་ངོ་ཚ་དགོས་ཡག་ཅིག་ལ་ཨ་ནི་དེ་བོད་ནང་གི་ད་བོད་མི་རེད་དེ། ཁོ་ཚོ་ནང་མི་གསོད་མཁན་ཚོས་རྩ་བ་ཉིད་ནས་ཁས་ལེན་མ་བྱས་པ་གི་གནས་སྟངས་དེ་ཚོ་བྱུང་སོང་ཡ། དེ་ཚོ་ཚང་མ་གི་ཐོག་ལ་ཨ་ནི་བོད་ནང་གི་བོད་མི་ཚོ་རྒྱ་ནག་གཞུང་གི་ད་ལྟ་གི་ནོར་འཁྲུལ་གྱི་སྲིད་ཇུས་ལ་འགྱུར་བ་མ་བཏང་། གཅིག་ནས་ཕྱོགས་གཅིག་ནས་དྲག་པོ་གི་རྡུང་རྡེག་བྱས། ཕྱོགས་གཅིག་ནས་དཔལ་འབྱོར་གྱི་བསླུ་བྲིད་བཏང་ཡ་འདྲ་པོ་གི་སྲིད་ཇུས་བཏིང་པ་ཡིན་ན། དེ་གི་བོད་ནང་གི་བོད་མི་ཚོ་བློ་འགུག་མི་ཐུབ་པ་དང་དེ་འགྱུར་བ་བཏང་མ་ཐུབ་པ་དེ་ཧ་ཅང་གསལ་པོ་ཆགས་ཀྱི་འདུག་ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ཅིག་རང་ལུས་མེར་སྲེག་བཏང་ཡ་དེ་འདྲ་ངོ་རྒོལ་བྱུང་བ་ཡོད་པ་འདི་གཅིག་པོ་མ་རེད། ད་གསར་འགྱུར་ནང་དེ་ཐོན་གི་མེད་པ་དེ་ག་རེ་རེད་ཟེར་ན། ས་ཆ་ག་བ་ཅིག་ནས་རང་ལུས་མེར་སྲེག་བཏང་པ་ཡིན་ན་དེའི་ཁྱིམ་ཚང་དང་དེ་ཚོ་རྦད་དེ་ད་སྡེ་བ་དང་སྡེ་བ། ཚོ་བ་དང་ཚོ་བ། དགོན་པ་དང་དགོན་པ། གྲྭ་ཚང་དང་གྲྭ་ཚང་། ད་མི་ཉི་མ་ནས་ཉི་མ་རྦད་དེ་ཕུང་པོ་དུར་ཁྲོད་མ་སྐྱེལ་བར་དུ་སྨོན་ལམ་གསུང་གི་འགྲོ་བ་དང་མཆོད་མེ་ཞལ་འདེབས་བྱེད་གི་འགྲོ་བ། གདུང་སེམས་མཉམ་སྐྱེད་བྱེད་གི་འདི་རྦད་དེ་ཤུགས་ཆེན་པོ་ཅིག་ད་རྦད་དེ་མི་སྟོང་ཕྲག་ནས་སྟོང་ཕྲག་དེ་འདྲ་ཡོང་གི་ཟེར་རྦད་དེ་བོད་ནས་གསར་འགྱུར་ནང་ང་ཚོ་རྦད་དེ་བཤད་ཡོང་གི་འདུག་ཅིག་འདི་བལྟས་དུས་ཅིག་བོད་པ་ཚོ་ཅིག་རང་ལུས་མེར་སྲེག་འདི་ལ་བཏང་གི་ཡོད་པ་འདི་ལ་བརྟེན་ནས་ཅིག་བོད་པ་ཚོ་གཅིག་སྒྲིལ་གྱི་ནུས་པ་དེ་སྔར་ལས་ཤུགས་ཆེ་རུ་ཅིག་གཏོང་གི་ཡོད་པའི་རྣམ་པ་བཟོ་འདྲ་ཅིག་ང་ཚོས་དེ་འདྲ་འདུག་ཁྱེད་རང་གིས་དེ་ག་འདྲ་ར་ཅིག་མཐོང་གི་འདུག་ཨོ། དེ་ད་བོད་ནང་གི་བོད་མི་ཚོ་གི་དེ་གནང་སྟངས་དེ་དཔེ་དེ་ཧ་ལས་པ་གི་ང་ཚོ་ཕྱི་ལ་ཡོད་མཁན་ཚོ་གི་ངོས་ནས་ད་ཅིག་སྨིན་པོ་ཡོད་པ་དང་སློབ་སྦྱོང་བྱེད་དགོས་ཡ་གི་དེ་འདྲ་གནང་གི་འདུག་སྔོན་མ་ཡིན་ནའི་རྒྱ་ནག་གཞུང་གི་ས་གནས་གཅིག་ལ་དེ་གནས་ཚུལ་དེ་འདྲ་བྱུང་པ་ཡིན་ན། ཨ་ནི་ཁོང་ཚོ་དམ་དྲག་ཅིག་བྱས་མི་མང་ཚོ་ལ་དཀའ་ངལ་ཅིག་སྤྲད་ཡོད་དེ་མི་མང་པོ་ཚོ་ཅིག་རྒྱ་ནག་གཞུང་གི་ད་ཅིག་འོག་ལ་འགྲོ་དེ་ག་ཁྱེད་རང་བསྡད་མ་ཐུབ་པ་ཅིག་བྱེད་ཀྱིན་མེད་པ་ང་ཚོ་དཀའ་ངལ་འཕྲད་བྱུང་ཟེར་ཡ་ཁོ་རང་ལ་དཀའ་ངལ་འཕྲད་ཡ་མང་པོ་ཅིག་བཟོ་གི་ཡོད་རེད། དེ་ཡིན་དུས་ད་ལྟ་བའི་2008་ནས་ད་ལྟ་བར་གྱི་གནས་སྟངས་ལ་འགྱུར་བ་ཆེན་པོ་ཅིག་ཕྱིན་ཏེ། བོད་ནང་གི་བོད་མི་གཅིག་གིས་དེ་ནས་བོད་ཀྱི་གནད་དོན་གྱི་ཆེད་དུ་ལ་དེ་ནས་ལས་འགུལ་གང་བརྩམས་པ་ཡིན་ན་ཡང་ཨ་ནི་དེ་གི་གྲོང་པ་ཡོངས་རྫོགས་རེད། གཡས་གཡོན་གྱི་དཔེ་མི་མང་ཡོངས་རྫོགས་རེད། དེ་ཡོངས་རྫོགས་ཀྱི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་དཔེ་དེ་མཉམ་རུབ་ཀྱི་ཁོ་ལ་འདི་ནང་མི་ལྷག་མཁན་ཚོ་ལ་སེམས་གསོ་བྱེད་ཡ། ཅིག་དགོན་སྡེ་དང་གྲྭ་ཚང་ཡིན་པ་ཡིན་ན་ནི་མཆོད་མེ་སྨོན་ལམ་གནང་ཡ། ཨ་ནི་ནང་མི་སྐྱོ་པོ་ཆགས་མཁན་དེ་ཚོ་ལ་ཅིག་པེ་ཤ་བསྡུ་རུབ་དངུལ་བསྡུ་རུབ་བྱས་ཏེ་ནི་རོགས་རམ་བྱེད་ཡ། ལྷག་པར་དུ་ནི་ས་གནས་ཁ་ཤས་ནང་ལ་ཅིག་སོ་སོ་གི་ནི་པཱ་ལགས་དེ་རང་ལུས་མེར་སྲེག་དང་གནས་ཚུལ་གཅིག་གི་འོག་ལ་དེ་འདྲ་གི་འདས་གྲོངས་སུ་གྱུར་པ་ཡིན་ནི་ཤུལ་ལུས་དུ་ལྷག་པའི་ནི་བུ་ཕྲུག་ཚོ་ལ་རྦད་དེ་ཐག་རིང་མོ་ཀི་ལོ་མི་ཊར་200 300་ཡན་ཆོད་ནས་ནི་མང་ཚོགས་ཡོངས་རྫོགས་ཁ་བཏགས་དང་གཅིག་ཏུ་ཁུར་དུ་ཡོང་སྟེ་སེམས་གསོ་བྱས་ཏེ་ཡོང་ཡ། ཨ་ནི་གཅིག་བཙོན་ཁང་དུ་ཟིན་ཏེ་མར་བཏང་བ་ཡིན་པ་ཡིན་ན་ཡང་དཔའ་བོ་གཅིག་ཚུར་ཕྱི་ལ་འཁོར་བ་ནང་བཞིན་གྱི་དེ་འདྲ་ཙམ་གཅིག་གི་མི་ཚོ་གི་ཅིག་ག་རེ་ཟེར་རོ་ཁོ་ལ་གདུང་སེམས་མཉམ་སྐྱེད་རེད། རྒྱབ་སྐྱོར་རེད། དེ་འདྲ་གི་རྣམ་པ་སྟོན་ཡ་དེ། བོད་ནང་གི་བོད་མི་ཡོངས་རྫོགས་ཀྱི་དེང་སང་གི་དེ་ཚང་མ་གཉིད་སད་པ་དང་ཤེས་རྟོགས་དེ་ཧ་ཅང་གི་གོ་རྟོགས་དེ་ཚད་མཐོན་པོ་ཞེ་པོ་ཅིག་ལ་སླེབས་བསྡད་ཡོད་པ་དང་། ཨ་ནི་དེའི་གི་དཀའ་ངལ་འཕྲད་མཁན་དེ་ཚོ་ཡང་ཁྱེད་རང་ཚོ་གཅིག་པོ་མིན་པ་ང་ཚོ་ཚང་མ་ཁྱོད་ཚོ་རྒྱབ་ལོགས་ལ་ཡོད་ཟེར་ཡ་གི་རྣམ་པ་བསྟན་ཡ་དེ་ཧ་ཅང་གི་གསལ་པོ་ཆགས་དགོས་འདུག་ཨ་ནི་དེ་གི་ཐོག་ལ་ཅིག་བོད་སྤྱི་ཡོངས་ཀྱི་སྟོད་སྨད་བར་གསུམ་ཡོངས་རྫོགས་ལ་ཨ་ནི་ཕན་ཚུན་ཚང་མ་ཅིག་བསམ་བློ་བཏང་སྟངས་གཅིག་པ་དང་བྱེད་ལུགས་བྱེད་སྟངས་གཅིག་པ། དེ་བ་ནང་བཞིན་གྱི་རྡོག་རྩ་གཅིག་སྒྲིལ་གྱི་ངོ་བོ་གཅིག་པ་ཡོང་དགོས་ཡ་དེ་འབོད་སྒྲ་དང་ཁ་ཆེམས་ཞལ་ཆེམས་གཞིར་བཟུང་གིས་ནི་བོད་ནང་གི་བོད་མི་ཚོ་གིས་ལག་བསྟར་བྱེད་ཡོང་གི་འདུག་ལགས་སོ། ད་ལྟ་སྐལ་བཟང་རྒྱལ་མཚན་ལགས་གོང་དུ་གསུངས་པ་ནང་བཞིན་བོད་ནང་གི་རང་ལུས་མེར་སྲེག་དང་ངོ་རྒོལ་བྱེད་མཁན་ཁག་ཅིག་གིས་ཡིག་ཐོག་ཏུ་ཁ་ཆེམས་བཞག་པ་དང་། དེ་ནས་མི་ཁག་ཅིག་གིས་སོ་སོ་རང་གི་ངག་ཐོག་ཏུ་ཁ་ཆེམས་འཇོག་གི་ཡོད་པའི་ཁོངས་ནས་ང་ཚོས་དཔེ་མཚོན་ཙམ་དུ་འདི་ལ་ཟུར་འདོན་བྱས་ཡོད་པའི་བརྙན་འཕྲིན་ཚན་པ་གཅིག་ལ་གཟིགས་རོགས་གནང་། ངའི་ནང་ན་སྐད་རིགས་ལ་རང་དབང་མེད་གི། ཚང་མ་རང་དབང་རྒྱ་སྐད་བོད་སྐད་ཡི་གེ་ཆ་ར་བཤད་གཏོང་བ་ཞིག་གཏོང་གི་ཡོད། ངའི་བོད་གངས་ཅན་ཁ་བའི་ལྗོངས་དེ་གང་ནས་སོང་ཟེར་ཡ་ཡོད། ངའི་བོད་གངས་ཅན་ཁ་བའི་ལྗོངས་དེ་གང་ནས་སོང་སོང་རེད། ན་ཡ་ད་ཅི་མཁས་གྲུབ་ཆི་མོ་ཟེར་རེད་དེ། གང་ན་དེ་དེ། ཨོ། ན་ཡ་གཉིས་ཀ་ང་གཉིས་ཡང་བསྐྱར་ཡོད་ཉིན་མེད་ཡ། བོད་ཁ་བའི་དོན་དུ་ཡིན་ཡ་ང་གཉིས། ང་གཉིས་བོད་ཁ་བ་གངས་རིའི་ལྗོངས་སུ་ཡིན་ཡ། ངའི་རང་དང་ཆ་ལུགས་དང་རང་སྐད་འདི་ཚོ་མེད་ན་ང་ཚོ་ངོ་ཚ་རེད་ཡ། དེ་ནས་ཡིན་དང་མིན་དང་ང་ཚོས་ངེས་པར་དུ་སྦྱོང་དགོས་རེད་ཡ། མི་རིགས་ཤིག་ལ་མཚོན་ན་རང་དང་སྐད་རིགས། ཆ་ལུགས། ཡིག་རིགས་སོགས་དགོས་ནི་རེད་ཨ་རོ། ཡིག་རིགས་མེད་ན་དེ་ནི་མི་རིགས་གང་གི་མི་རིགས་ཡིན་ཟེར་རེད། རྒྱ་ཡིན་ཟེར་ན་བོད་ཡིན་ཟེར་རེད། བཀའ་དྲིན་ཆེ། ང་ཐག་ཆོད་ཐག་ཐུབ་ལི་གི་རེ་བ་མེད། ང་ཡོད་ལོ་རེ་བ་ལོས་ལོ་དེ། བོད་མི་རིགས་ཀྱི་ལ་རྒྱ་དེ་ཡར་ཐོན་སོང་ན་དེ་ངའི་རེ་བ་ཡིན་ཡ། ཨ་རོ། དེ་ངའི་རེ་བ་མེད་ཡ། འདི་ལོ་ཕྱི་ཟླ་5་པའི་ནང་ལ་རང་ལུས་མེར་སྲེག་གི་ངོ་རྒོལ་བྱེད་མཁན་བོད་ཀྱི་བུད་མེད་རི་སྐྱོ་ཡིས་ཁ་ཆེམས་ཀྱི་ཡི་གེ་ཞིག་བཞག་པ་དེས་ཉེ་ཆར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ལ་ལག་སོན་བྱུང་ཡོད་འདུག་རི་སྐྱོ་ཡིས་ལག་བྲིས་བྱས་པའི་ཁ་ཆེམས་འདིའི་ནང་དོན་ང་ཚོས་ཤེས་གསལ་ལྟར་བྱས་པ་ཡིན་ན། འཛམ་གླིང་ཞི་བདེ་ཐོབ་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་བྱོན་ཐུབ་པའི་ཆེད། བཤད་ཚོང་མ་བྱེད། ཉེ་རིང་ལ་མ་སྒུག་བོད་སྐད་ཤོད། རྐུ་མ་རྐུ། ནང་འཛིང་མ་བྱེད། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ང་ལ་ཡོང་ཤོག་ང་གསོན་པོར་རྒྱ་ལག་ལ་ཤོར་སོང་ན་ཁྱེད་ཚོས་མ་འཛིང་། མ་གནོད། མཐུན་སྒྲིལ་བྱེད། ལག་གདང་གཅིག་ཏུ་སྒྲིལ་ནས་རིག་གནས་སྦྱོང་། ང་མེར་སྲེག་རྗེས་སུ་བཟའ་ཚང་ནང་མི་ཚོས་སེམས་སྡུག་མ་བྱེད་ཅེས་འཁོད་ཡོད་པ་རེད། དགུ་ཕྲུག་ལགས་ནི་ཁམས་འབྲི་རུ་རྫོང་གི་ཤག་ཆུ་གྲོང་རྡལ་གྲོང་ཚོ་20་གཡུང་དཀར་ལྷའི་གྲོང་ནས་ཡིན་ཞིང་། དགུང་ལོ་43་ཙམ་ཡིན་འདུག་པ་དང་། ཁོང་གིས་རང་ལུས་མེར་སྲེག་མ་བཏང་གོང་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་QQ་ཐོག་བོད་རིགས་སྤུན་ཟླ་ཚོས་བློ་སྟོབས་མ་ཉམས་པར་གཅིག་སྒྲིལ་བྱ་བའི་སྤུན་ཟླའི་བརྩེ་སེམས་བཅས་པའི་ཞལ་ཆེམས་ཅིག་བཞག་ཡོད་པ། འདི་གར་རྒྱ་གར་ནས་གནས་ཚུལ་མཁོ་སྤྲོད་པ་ངག་དབང་ཐར་པ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། ཁ་བ་རི་པའི་ཕུ་ནུ་མིང་སྲིང་ཚོ། ང་ཚོ་འདས་སོང་ལ་ཕྱིར་མིག་ཅིག་བལྟས་ཚེ། ཕངས་སེམས་དང་ཁོང་ཁྲོ་སྐྱོ་གདུང་དང་མིག་ཆུ་ཞིག་ལ་དགའ་སྤྲོའི་རྣམ་པ་མ་མཐོང་ཡང་། མདུན་ན་བསུ་བའི་ཆུ་འབྲུག་གནམ་ལོ་གསར་ཚེས་འདིའི་ནང་ན་ཁྱེད་རྣམས་སྐུ་ཁམས་བདེ་ཐང་དང་བྱ་བ་ལམ་འགྲོ་རེ་སྒུག་མངོན་འགྱུར་ཡོང་བའི་སྨོན་འདུན་ཡང་ཡང་ཞུ་བ་དང་ཆབས་ཅིག་ཁྱེད་རྣམས་ཀྱིས་རང་རིགས་ཀྱི་སྤོབས་པ་གཟེངས་སུ་བཏོད་དེ་རང་ཕྱོགས་སུ་ཕམ་ཁ་དང་གྱོང་གུད་ཅི་ཙམ་བྱུང་ཡང་བློ་སྟོབས་མ་ཉམས་པའི་སྒོ་ནས་ཆིག་སྒྲིལ་ལ་འབད་འབུངས་དམ་ཟབ་ཡོང་བའི་རེ་བ་ཤིན་ཏུ་ཆེ། འབྲི་རུ་བ་ཀུན་གྲུབ་ནས་ཟེར་ནས་དེ་འདྲ་ཞིག་འཁོད་བཞག་ཁོ་རང་། སྐལ་བཟང་རྒྱལ་མཚན་ལགས། ད་ང་ཚོ་ད་ལྟ་གོང་དུ་བསྟན་པ་དེ་ཅིག་ཁ་ཆེམས་འདྲ་དེ་འདྲ་གི་དཔེ་མཚོན་ཙམ་ཡིན། ད་ལྟ་འདི་ལས་མང་ར་དེ་འདྲ་ཡོད་རེད། ཡིན་ན་ད་ཁྱེད་རང་གི་དེ་འདྲ་ཅིག་ཞིབ་འཇུག་ར་ཅིག་བྱས་ཡོང་དུས་ཁ་ཆེམས་ཡིན་ན་རེད། རང་ལུས་མེར་སྲེག་བཏང་མཁན་ཚོ་ཅིག་འབོད་ཚིག་ཡིན་ན་རེད། དེ་གཅིག་གྱུར་གྱི་རྣམ་པ་དང་གཅིག་གྱུར་གྱི་བརྡ་འཕྲིན་ག་རེ་འདུག་ལགས། ད་ལྟ་ང་ཚོ་གསལ་པོ་ལག་ནས་བྱུང་བ་དེ་བོད་ནང་དུ་རང་ལུས་མེར་སྲེག་བཏང་མཁན་དཔའ་བོ་15་ཙམ་གྱི་ནས་ཞལ་ཆེམས་བཞག་པ་དེ་ང་ཚོ་འདི་ལག་སོན་བྱུང་གི་ཡོད་རེད། དེ་ག་ནང་བཞིན་གྱི་འབོད་སྒྲ་རྒྱག་པ་དེ་ཕལ་ཆེར་ཁྱོན་བསྡོམས་མི་24་ཙམ་གྱིས་འབོད་སྒྲ་དེ་ད་དེ་རང་ལུས་མེར་སྲེག་བཏང་བའི་སྐབས་སུ་ལ་དེ་ནས་འབོད་སྒྲ་རྒྱག་པ་དེ་རག་གི་ཡོད་རེད། དེ་ཚོ་གི་ནང་ལ་ཡོངས་རྫོགས་དེ་ང་ཚོ་ཚུར་ཕྱོགས་གཅིག་ཏུ་བསྡུས་པ་ཡིན་ན། དོན་དག་རྡོག་རྡོག་དེ་འབོད་སྒྲ་དང་ཞལ་ཆེམས་ནང་ག་རེ་ཆགས་དགོས་འདུག་ཟེར་ན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། བོད་ལ་རང་དབང་དགོས་ཟེར་ཡ་དེ། དེ་གཉིས་དེ་དོན་དག་ཡོངས་རྫོགས་ཀྱི་ནང་ལ་རྡོག་རྡོག་དེ་ཆགས་ཀྱི་འདུག་དེ་དང་མཉམ་དུ་ལ་མར་ཞིབ་ཕྲ་དབྱེ་བ་ཕྱེ་བ་ཡིན་ན་བོད་ལ་རང་བཙན་དགོས། བོད་ལ་རང་དབང་མི་འདུག་ང་ཚོ་ལ་མཐོང་ཆུང་བྱེད་ཀྱི་འདུག་དེ་ག་ནང་བཞིན་གྱི་ཆོས་དད་རང་དབང་མི་འདུག་སྐད་ཡིག་གི་རང་དབང་མི་འདུག་ཆོས་ལུགས་ཀྱི་རང་དབང་ད་དེ་འདྲ་མང་པོ་རེད། ཡིན་ན་ངས་དེ་ཡོངས་རྫོགས་དེ་རང་དབང་རང་གི་ནང་ལ་བསྡུ་གི་ཡོད། ང་ཚོ་དེ་བོད་ནང་གི་བོད་མི་ཚོ་གི་ཞལ་ཆེམས་རེད། དེ་ཚོ་ལ་བལྟས་པ་ཡིན་ན་ང་ཚོ་ག་རེ་མཐོང་དགོས་འདུག་ཟེར་ན། བོད་མི་ཞལ་ཆེམས་བཞག་མཁན་མང་པོ་ཡོངས་རྫོགས་ཅིག་གིས་ང་རང་ཚོ་ཅིག་ནང་འཁྲུག་མ་བྱས་པ་དང་དེ་འདྲ་གི་ཅིག་ཕན་ཚུན་རྡོག་རྩ་གཅིག་སྒྲིལ་བྱས་ཏེ་བོད་མི་རིགས་དེ་གི་ཆེད་དུ་ལ་ང་ཚོ་གི་དཔེ་དེ་དཀའ་ལས་རྒྱག་དགོས་ཡོད་པ་དང་ང་རང་ཚོ་འགྲོ་དགོས་ཡ་དེ་ཡང་བོད་མི་རིགས་ཀྱི་གཅིག་པུ་གི་ཆེད་དུ་ཡིན་པ་དེ་ཧ་ཅང་གི་གསལ་པོ་མང་པོ་ཅིག་བྲིས་དགོས་འདུག་དེ་ཚོ་གི་ནང་ལ་ག་རེ་མཐོང་དགོས་འདུག་ཟེར་ན། རྒྱ་ནག་གཞུང་གིས་དེ་རང་ལུས་མེར་སྲེག་བཏང་མཁན་དེ་དཔལ་འབྱོར་གྱི་དཀའ་ངལ་ཡིན་ལུགས་དང་ཅིག་ཕྱི་གི་བརྒྱུད་སྐུལ་བྱས་པ་ཡིན་ལུགས་རང་ཚུགས་མ་ཟིན་པ་ཟེར་ཡ་དེ་ཚོ་ཚང་མ་རྩ་བའི་ཉིད་ནས་བདེན་པ་མིན་པ་དེ་ཧ་ཅང་གསལ་པོ་ཅིག་དེ་ག་རང་གི་རྫུན་ཁུངས་དེ་དེ་ག་རང་གི་དེ་ཡོང་གི་འདུག་དེའི་ནང་ལ་ང་རང་ཚོ་ཚང་མ་ལ་ཅིག་བསླབ་བྱ་འདྲ་ཅིག་ག་རེ་དེ་ཡོང་གི་འདུག་ཟེར་ན། ང་ཚོ་བོད་མི་རིགས་དེ་ད་ལྟ་དཔེ་དེ་ཤི་གསོན་གྱི་གནད་འགག་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་པ། ད་དེ་བསྡད་དེ་ང་རང་དེ་བོད་མི་རིགས་དོན་དུ་འཛམ་བུ་གླིང་གི་ཡོང་ཡག་པའི་ཧ་གོ་ཡག་དང་རྙེད་སྲིད་ཡག་དང་འཛམ་བུ་གླིང་གི་རྒྱབ་སྐྱོར་ཡོང་ཐུབ་ཡག་གི་ཆེད་དུ་ལ་ང་འགྲོ་གི་ཡིན་ཟེར། ཡིན་ན་ཡང་ང་གལ་སྲིད་རྒྱ་མི་གི་ལག་འོག་ཏུ་ཚུད་པ་ཡིན་པ་ཡིན་ན་ཡང་ཁྱེད་རང་ཚོ་གིས་འཁྲུག་པ་མ་རྒྱོབ། ངའི་དོན་དུ་ལ་མི་སུ་གཅིག་ལ་གནོད་འཚེ་མ་ཡོང་བ་གི་དེ་འདྲ་ལ་དང་དེ་ཚོ་ལ་བོད་ནང་དུ་ད་ལྟ་རང་ལུས་མེར་སྲེག་བཏང་མཁན་གྱི་མི་དེ་ཚོ་དངོས་གནས་ཀྱི་འཚེ་མེད་ཞི་བ་གི་ལས་འགུལ་ཚད་མཐོ་ཤོས་ཅིག་ལ་ཀུན་སློང་ལྷག་བསམ་རྣམ་དག་དེ་ཅིག་མི་མང་པོ་ཅིག་ཅིག་སྡུག་བསྔལ་དེ་ལ་ཐར་ཡག་གི་ཆེད་དུ་སོ་སོ་བློས་བཏང་བ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་གི་ཞལ་ཆེམས་དང་འབོད་སྒྲ་ནང་ལ་མཐོང་འོང་གི་འདུག་དེ་ག་ནང་བཞིན་གྱི་གཙོ་བོ་དེ་ང་ཚོ་ནང་ཁུལ་ལ་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་ལ་ང་ཚོ་བདག་པོ་རྟག་ཏུ་སློབ་སྦྱོང་བྱེད་དགོས་པ་དང་། དེ་ག་ནང་བཞིན་གྱི་ང་ཚོ་ཚང་མ་ཅིག་ཕྱོགས་གང་ནས་ཡོད་པ་ཡིན་ན་ལ་རྡོག་རྩ་གཅིག་སྒྲིལ་བྱས་ཏེ་བོད་མི་རིགས་སྐྱོབ་དགོས་ཡག་གི་འབོད་སྒྲ་དེ་ཚོ་དངོས་གནས་ང་ཚོ་ཅིག་རྡོ་རིང་ལྟ་བུ་ལ་བཀོད་དེ་ཉར་དགོས་ཡག་དེ་ང་ཚོ་ཉམས་ལེན་བྱེད་དགོས་ཡག་ཅིག་རེད་དྲན་གྱི་འདུག་ལགས་སོ། དེ་ནས་རྒྱ་ནག་གཞུང་གིས་བོད་ནང་གི་རང་ལུས་མེར་སྲེག་གི་ངོ་རྒོལ་དེ་ལ་འགྲེལ་བཤད་དང་ལྟ་ཚུལ་གང་འདྲ་ཞིག་ཡོད་མེད་རྒྱ་ནག་གཞུང་གི་བརྙན་འཕྲིན་ནང་གི་ཚན་པ་ཅིག་ང་ཚོ་ཟུར་དུ་བཏོན་པ་དེ་གཟིགས་རོགས་གནང་། 然而，从2011年3月开始，一系列僧人自焚和打砸抢暴力犯罪事件在四川及其他藏区发生，严重破坏了这里正常的生产生活秩序。接受救治时，讲述了他的情况。他和达里从格尔登寺还俗后，长期在社会上游荡。达里曾因偷盗格尔登寺的佛像被寺院惩戒，绑在电杆上示众。而次真曾因偷盗被公安机关拘留过15天。就在自焚前一个多月，他还在街上蒙面持刀抢劫了他的一个亲戚。 当时他交代的是，他和另外一个就是同伙发现他们一个亲戚，咋子卖出的款，身上有8000块钱。咋子晚上他们两个一个在前头，一个拐过村，把他摔翻，一会就按到地下，按到地下后，他那个藏袍怀里面揣着的8000块钱，他们把他抢了就跑了。这个钱呢，他们拿到马尔康去，挥霍了4天，8000块钱全部挥霍殆尽，才回去。 根据次珍的口述，因为他和达里做过的事情被周围的人看不起，导致他们悲观绝望。再加上受到之前自焚事件的影响，就有了通过自焚洗刷耻辱的想法。 ང་ཆི་ཟིག་ག་དེ་གི་ཚིག་ང་ཆི་མི་ན་ཅིག་ག་བསྐྱར་གཏོང་ཡིན། ཁ་ལི་ར་དར་ཅིག་ག་མེད་གི་ཚིག་ཉོ་དང་གི་ད་ཅིག་ག་དར་ཟིག་ཞག་ཚིག་གི་མེན་ཙི་སུ་ཡག་གི་སི། ཨ་ངི་མེན་ཙི་ཏག་ཏག་བསམ་ག་ལེ། ཨ་བདེན་གི་བསམ་དང་ཉར་གི། 根据次珍讲述的情况，他和达里在自焚前2天，还曾在阿坝县丹增宾馆一起嫖宿一名卖淫妇女。 དེ་ནས་ང་ཚོ་འདི་ནས་རྒྱ་གར་རྡ་རམ་ས་ལ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་འདི་གནས་ཚུལ་འདི་ཚོ་ཁུངས་ལྡན་ཡིན་མིན་གྱི་སྐད་ཆ་དྲིས་པ་ཡིན། ད་ཀིརྟི་བྱེས་པ་གྲྭ་ཚང་གི་གསར་འགོད་འབྲེལ་མཐུད་པས་ང་ཚོ་གནས་ཚུལ་འདི་བོད་ནང་ཁྱབ་བསྒྲགས་བྱས་ཚར་བའི་རྗེས་ལ་བརྙན་འཕྲིན་འདི་ཚོ་ཁ་མཆུ་བཙུགས། དེ་ནས་རྒྱ་ནག་གཞུང་གི་ངག་ཐོག་ནས་ད་ནས་ཕྱིན་ཆད་བོད་དོན་འདི་བརྙན་འཕྲིན་འདི་བསྟན་གི་མིན་ཟེར་ཁས་ལེན་བྱས་སོང་ཟེར་གི་འདུག་ཟེར་ལ། ད་ལྟ་འཕྲོག་བཅོམ་བྱས་སོང་ཟེར་བས་དེ་མི་དེ་ཟེར་ན་དཔེ་ཆ་འཕྲོག་བཅོམ་བྱས་ནས་འདི་ག་བསྟན་གཉིས་དང་ཚུལ་ཁྲིམས་གཉིས་མ་རེད་ཟེར་དེར་ཟེར་གི་འདུག་ད་དུང་ཅིག་ཀིརྟི་བྱེས་པ་གྲྭ་ཚང་ཁོང་ཚོ་བཤད་པ་ཡིན་ན། ཅིག་ད་ཚུལ་ཁྲིམས་ཤི་ཁ་ལ་མོ་འདི་འདྲ་སྐད་ཆ་གསལ་བོ་ཅིག་བཤད་ཐུབ་ཀྱི་མ་རེད། དེ་མི་གཞན་པ་ཅིག་གི་སྐད་རེད། མི་དེ་ཧ་ལམ་ཧ་གོ་གི་འདུག་ཟེར་དེ་འདྲ་ཟེར་གི་འདུག་དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་ཅིག་ཐོག་མ་དེ་རྒྱ་ནག་གཞུང་གི་ཅིག་འཇིགས་སྐུལ་རིང་ལུགས་པ་རེད་ཟེར། དེ་ནས་དཔེ་དེ་བཟའ་ཚང་མ་འགྲིག་པའི་རེད་ཟེར། དེ་ནས་ད་དཔེ་དེ་འཕྲོག་པ་དང་འཕྲོག་བཅོམ་རྐུན་ཇག་དེ་འདྲ་རེད་ཟེར། དེ་འགྲེལ་བཤད་རྒྱག་སྟངས་དེ་འགྱུར་བ་ཞེ་པོ་ཅིག་ཐེབས་གི་འདུག་འདི་འགྱུར་བ་ག་རེ་བྱས་ནས་ཐེབས་ཀྱི་ཡོད་རེད། ལགས། དེ་གོང་དུ་ཀིརྟི་བྱེས་པ་གྲྭ་ཚང་གིས་འགྲེལ་བཤད་བྱས་པ་དེ་ག་ནང་བཞིན་རེད། ཁོ་རང་ཚོ་གིས་རྫུན་ཅིག་བཤད་དགོས་རེད། རྫུན་དེ་རྫུན་མགོ་ཐོན་རྗེས་ལ་ཡང་ཡང་བསྐྱར་རྫུན་གསར་པ་ཅིག་བཟོ་དགོས་རེད། ཡང་རྫུན་གསར་པ་དེ་ཡང་ཁོ་ཚོ་གིས་ཁུངས་སྐྱེལ་དཔང་རྟགས་མེད་དེ་ཡང་རྫུན་ཅིག་བཤད་དགོས་རེད། དེ་རྫུན་གྱི་ཐོག་ལ་རྫུན་གྱིས་བཀབ། རྫུན་གྱི་ཐོག་ལ་རྫུན་གྱིས་བཀབ་པ་ཡིན་ན་ཁོ་ཚོ་རྦད་དེ་སོ་སོ་སོ་འོ་སོ་མ་འདུས་པ་ཆགས་བསྡད་ཡ་དེ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན། དང་པོ་ཅིག་ལོ་ཆུང་ཆུང་རྦད་དེ་ཞེ་པོ་ཅིག་རེད། ལོ་ཆུང་ཆུང་དེ་ཚོ་རྦད་དེ་བསམ་བློ་ཡར་སྨིན་མེད་པ་ཡིན་ཙང་གཞན་གྱིས་བརྒྱུད་སྐུལ་བྱས་རེད་ཟེར་དེ་ལབ་པ་རེད། དེ་ག་ནང་བཞིན་གྱི་ཅིག་འཇིགས་སྐུལ་གྱི་ཅིག་རིང་ལུགས་ཀྱི་བྱེད་སྟངས་ཡིན་པ་དང་། དེ་ནང་ཆོས་ཀྱི་ཅིག་ག་རེ་ག་རེ་ཁོ་རང་ཚོ་གི་ཅིག་ནང་ཆོས་གལ་ཤེས་ཀྱི་ཡོད་མ་རེད་ཀྱང་ཅིག་འདུལ་བའི་ཁྲིམས་དང་འགལ་ཏེ་ཡོད་རེད་མདོག་མདོག་དང་། ཅིག་ཆོས་ཀྱི་ཚིག་དེ་འདྲ་བེད་སྤྱོད་ཟེར་ཡང་གསལ་བསྒྲགས་བྱེད་དགོས་རེད། ཡིན་ན་ཡང་ཕྱིས་སུ་དེ་ཚོ་ཚང་མ་ཁོ་རང་ཚོ་གི་བཤད་པ་ཚང་མ། སྔོན་མ་དེ་འོ་དེ་ནང་ནས་ལ་རང་ལུས་མེར་སྲེག་སྐུ་ཞབས་བྱུང་བའི་སྐབས་སུ་ལ་ཁོ་རང་ཚོ་གི་རྦད་དེ་ཨ་མི་རི་ཀ་བཙན་རྒྱལ་རིང་ལུགས་རྦད་དེ་ངོ་རྒོལ་བྱེད་ཡག་གི་རླབས་ཆེན་གྱི་མཛད་རྗེས་ཡོད་པ་ཁོ་རང་གཞུང་རང་གི་གསལ་བསྒྲགས་བྱེད་ཡག་གི་ཡིག་ཆ་དེ་ཚོ་བཏོན་ཡོང་དུས་ཡང་ཁོ་ཚོ་བཤད་མ་ཐུབ་པ། ད་དེ་རྐུན་མ་ཇག་པ་རེད་ཟེར་ཡག་འདྲ་པོ་དང་། དེ་ནང་བཞིན་གྱི་ཅིག་འདྲ་མི་འདྲ་གི་ཅིག་ཆོག་པ་འཕྲོག་བསྡད་མཁན་རེད་ཟེར་ཡག་འདྲ་པོ་དང་། ད་མ་ཡོང་དུ་བཤད་མ་ཐུབ་རེད། འོ་དེ་དེ་ནས་ཅིག་བུ་ལོན་སྤྲད་མ་ཐུབ་པ་གི་ཅིག་རེད་ཟེར་ཡག་འདྲ་པོ་དང་། དེ་དང་པོ་དེ་ཅིག་དགེ་འདུན་པ་གཅིག་པུ་ཡིན་དུས་ད་དེ་རྦད་དེ་ཏཱ་ལའི་ཁ་བྲལ་རིང་ལུགས་ཀྱི་བྱེད་ལུགས་ལ་ཞེ་པོ་ཅིག་བརྒྱུད་སྐུལ་བྱས་ལ། ད་ཡང་ཅིག་མི་སྐྱ་དང་དེ་ནས་ཅིག་སྤུ་གུ་གི་པཱ་ལགས་མ་མང་པོ་སླེབས་ཏེ། ད་དེ་ཚོ་ཡང་ཅིག་བཟའ་ཚང་རྦད་དེ་འཁྲུག་པ་ཤོར་ཏེ་རང་ལུས་མེར་སྲེག་བཏང་བ་ལ་ཡང་འདྲ་པོ། ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་དེ་བཤད་བསྡད་དགོས་ཡ་དེ། ད་བོད་ནང་ཅིག་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཆབ་སྲིད་ཀྱི་གནད་དོན་མེད་པ། བོད་མི་རིགས་དེ་བོད་ནང་གི་བོད་མི་ཚོ་ནི་རྒྱ་ནག་གི་ད་ལྟ་གདུག་རྩུབ་ཀྱི་སྲིད་བྱུས་འོག་ལ་བསྡད་འདོད་མེད་པ་མིན་པ། ཁོ་རང་ཚོ་གནད་དོན་གཞན་པ་ཅིག་ངོ་བོ་ལ་བཟོ་ཡ་དང་། ལྷག་པར་དུ་གཙོ་བོ་གཅིག་དེ་རྒྱ་ནག་ནང་ཁུལ་གྱི་ནི་རྒྱ་མི་ཚོ་ལ་ཨ་ནི་ཅིག་སྤྱི་ཡོངས་ཀྱི་ནི་བོད་ཀྱི་བོད་མི་གི་བྱེད་སྟངས་རེད། ནི་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་དམའ་སྨད་དང་ཨ་ནི་ཅིག་གདུག་རྩུབ་ཅན་གྱི་ངོ་བོ་གི་བཟོ་ཡ་དེ་གི་ཐོག་ལ་ཁོ་རང་ཚོ་དེ་བཟོ་གི་ཡོད་རེད། ཨ་ནི་ང་ཚོ་བརྙན་འཕྲིན་དེ་ཆ་ཚང་ང་ཚོ་བལྟས་ཡོད་རེད། དངོས་གནས་ཀྱི་ང་ཚོ་ད་ལྟ་བོད་མི་མང་པོ་ཅིག་རང་ལུས་མེར་སྲེག་བཏང་མཁན་ནི་མི་10་ཙམ་ཅིག་རྒྱ་ནག་གི་ལག་འོག་ལ་ཚུད་བསྡད་ཡོད་རེད། དེའི་ནང་ལ་མི་གསུམ་ད་ང་ཚོ་གྲྭ་པས་གཙོས་པའི་མི་གསུམ་རྦད་དེ་དབང་པོ་སྐྱོན་ཅན་ཚབས་ཆེན་པོ་ཆགས་དུས་ཧ་གོ་རེད་མ་གཏོགས། གཞན་དག་མི་བདུན་གྱི་གནས་སྟངས་དེ་ག་འདྲ་ཞིག་ཆགས་བསྡད་ཡོད་པ་ད་ལྟ་ཧ་གོ་གི་ཡོད་མ་རེད། གལ་སྲིད་རྒྱ་ནག་གཞུང་གི་དངོས་གནས་དེ་འདྲ་གི་ཁོ་ཚོ་ལག་པ་ནས་ཡོད་མཁན་གྱི་མི་10་དེ་ལ་ཅིག་ཁོང་ཚོ་བརྙན་འཕྲིན་བཟོ་བ་ནང་བཞིན་གྱི་ཁོ་ཚོ་འགྱོད་པ་བྱེད་ལུགས་དང་གཞན་གྱི་བརྒྱུད་སྐུལ་བྱེད་ལུགས་དངོས་གནས་དེ་ཡོད་པ་ཡིན་ན། ཨ་ནི་ཕྱི་གི་མི་མང་པོ་ཅིག་ཁོ་རང་ཚོ་ལ་ཡར་ཁྲིད་དེ་ཨ་ནི་ཅིག་ཞིབ་འཇུག་བྱེད་ཆོག་སྐད་ཆ་དྲིས། ཨ་ནི་ཁོ་རང་ཚོ་གི་སྐད་ཆ་དངོས་གནས་བཤད་པ་དེ་བདེན་པ་ཡིན་པ་ཧ་གོ་དགོས་ར། དེ་མ་གཏོགས་ཕུ་ན་པ་ཅིག་བཞག་སྐད་གཞན་དག་ཅིག་བཏོན། ཨ་ནི་མི་གཞན་དག་ཅིག་འགྲེལ་བཤད་བྱེད་པ་འཛམ་བུ་གླིང་གི་ཡིད་ཆེས་སུ་གིས་བྱེད་དགོས། དེ་ཡིད་ཆེས་བྱེད་མཁན་ཡོད་གི་མ་རེད། ཁོ་ཚོ་རྫུན་མ་ཡིན་པ་དེ་ཧ་ཅང་གསལ་པོ་ཆགས་གི་འདུག་ཨོ་དེ་ཡིན་དུས་གཙོ་བོ་དེ་ང་ཚོ་དེ་བོད་ནང་གི་རླབས་ཆེན་གྱི་ལས་འགུལ་སྤེལ་བ་ཅིག་དེ་རྦད་དེ་གདུག་རྩུབ་བཟོ་ཡག་གི་ངོ་བོ་ཅིག་དུག་ལོག་ཟེར་ཅིག་ཆབ་སྲིད་ཀྱི་ཁྱབ་བསྒྲགས་ཟེར་གི་འདུག་སྲིད་དོན་གྱི་ཁྱབ་བསྒྲགས་ལོག་པ་ཅིག་དེ་ག་རང་ཁོ་ཚོ་བཟོ་གི་ཐུབ་ཀྱི་ཡོད་རེད། ལགས་སོ། དེ་ནས་ཁ་སྔོན་ཕྱི་ཟླ་7པའི་ནང་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་བློ་བཟང་སེང་གེ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་པའི་སྐབས་དེ་བོད་ནང་ལ་རང་ལུས་མེར་སྲེག་གི་ངོ་རྒོལ་བྱེད་དགོས་དོན་དང་། དེ་ནས་བོད་པའི་རང་སྲོག་གི་ངོ་རྒོལ་འདི་ཚོ་མཚམས་འཇོག་དགོས་ན་ནུས་པ་སུ་ལ་ཡོད་མེད། རྒྱ་ནག་གཞུང་གིས་ཅིག་བོད་དོན་ཐག་གཅོད་ལ་གྲོས་མོལ་ཡོད་ན་ང་ཚོའི་ངོས་ནས་གྲ་སྒྲིག་ཡོད་ཟེར་བའི་གསུངས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ད་འདི་རེད། རང་སྲོག་མེ་ལ་ཕུལ་མཁན་ད་44ཆགས་ཡོད་རེད། འདི་ནང་ནས་སུམ་ཅུ་སོ་གྲངས་ད་དགོངས་པ་རྫོགས་ཚར་བ་རེད། དེ་འདི་གནད་དོན་འདི་ང་ཚོ་རྩ་དོན་བརྩི་བའི་ནས་རེད། ལོ་རྒྱུས་ཐོག་བརྩི་བའི་ནས་རེད། གང་ཅི་ཐོག་ནས་ཡིན་ནའི་ད་གལ་ཆེན་པོ་ཆགས་ཀྱི་ཡོད་དུས་སྐབས་ལ་ང་དེ་མ་བཅར་གོང་ལ། ཨ་ནི་ཝ་ཤིང་ཊོན་པོ་སི་ཊི་བྱས་རྗེས་ད་ཕལ་ཆེར་ཨ་རི་ནང་ལོགས་ནས་ད་འཛམ་གླིང་སྤྱི་ཡོངས་ནས་བརྩི་གི་ཡོད་རེད། ད་ཚགས་པར་སྐད་གྲགས་ཆེ་ཤོས་འདི་ནང་ངས་རྩོམ་ཞིག་བྲིས། རྩོམ་དེ་ཁོ་རང་ཚོ་གིས་ད་ཡག་པོ་ཞིག་མཐོང་མེད་འགྲོ། གང་ཚ་གཟའ་ཉི་མ་གི་ཨ་ནི་དེ་ཚགས་པར་ནང་བཀྲམ་ཡོང་དུས་གཟའ་ཉི་མ་དེ་ཁྱབ་ཆེ་ཤོས་རེད་བ། རེད། དེ་ནང་ནས་ཤོག་ལྷེ་ནམ་རྒྱུན་ཡིན་མིན་རྩོམ་བཞི་བཏོན་གྱི་ཡོད་རེད། འདི་ཉིན་མོ་རྩོམ་གསུམ་ལས་མ་བཏོན། ང་རང་ཚོ་རྩོམ་བྲིས་བཞག་པ་དེ་ལ་ཤོག་ལྷེ་དུ་མ་སོང་ཕྱེད་ཀ་ཆ་ཚང་གནང་བཞག་དེ་ཡིན་དུས་གང་འདི་ཉིན་མོ་ད་ག་རང་གལ་ཆེ་ཤོས་ཡིན་པའི་ཐོག་ནས་རྣམ་པ་འདི་གསལ་པོ་ཞེ་དྲག་འདུག་འདི་ནང་རང་སྲོག་མེ་ལ་ཕུལ་ཡག་སྐོར་ནས་ཆ་ཚང་བཀོད་བཞག་ཡོད། ང་རང་ཚོ་ལངས་ཕྱོགས་ག་འདྲས་ཡོད་མེད། ད་ལྟ་བར་དུ་ག་འདྲས་རང་སྲོག་མེ་ལ་ཕུལ་མཁན་ག་ཚོད་བྱུང་ཡོད་མེད། དམིགས་བསལ་རང་སྲོག་མེ་ལ་ཕུལ་དགོས་རྒྱུ་མཚན་ག་རེ་ཡིན་མེད། གང་ལ་ཟེར་ན་རྒྱ་ནག་གཞུང་གིས་འབད་བརྩོན་ག་རེ་བྱེད་དགོས་ཟེར་ན་རང་སྲོག་མེ་ལ་ཕུལ་ཡག་དེ་རྣམ་པ་འདི་ཨ་ནི་འགྲིག་གི་ཡོད་རེད་དམ་མ་རེད་ཞེས་ཅིག་མཛུབ་གུ་བཙུགས་ཡག་འབད་བརྩོན་བྱེད་དགོས། ང་ཚོའི་ཟེར་ཡག་འདི་རྐྱེན་འདི་ལྟ་དགོས་རེད། རྐྱེན་ལྟ་བ་ཡིན་ན་རྐྱེན་འདི་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་ཀྱི་རྐྱེན་ལ་བརྟེན་ནས་བྱུང་བ་རེད་མ་གཏོགས། མི་སུ་ཡིན་པ་ཡིན་ནའི་ཡང་རང་གི་སྲོག་རྩ་ཆེན་པོ་བརྩིས་ནས་ཉར་འདོད་ཡོད་རེད་མ་གཏོགས་བློས་བཏང་འདོད་ཡོད་མ་རེད། བྱས་བྱས་ནི་ཁོ་རང་རང་སྲོག་མེ་ལ་ཕུལ་ཡག་གི་རྣམ་པ་འདི་མེད་པའི་རྐྱེན་རྒྱུ་མཚན་འདི། མཁྲེགས་འཛིན་སྲིད་བྱུས་ཡོད་པ། ཆབ་སྲིད་ཀྱི་དམ་དྲག་ཡོད་པ། ཁོར་ཡུག་གཏོར་བཤིག་དཔལ་འབྱོར་དབྱེ་འབྱེད། ད་ག་ནང་བཞིན་རིག་གཞུང་རྩ་མེད། ཨ་ནི་ད་ལྟ་མི་སེར་སྤེལ་བའི་ལམ་ལུགས་འོག་ལ་ཡོད་པའི་རྒྱུ་མཚན་འདི་གས་ལ་བརྟེན་ནས། ཨ་ནི་བོད་ལ་མི་ཡོད་པའི་ཚོ་ཨ་ནི་བོད་མི་ཚོ་གི་རང་སྲོག་མེ་ལ་ཕུལ་དགོས་པ་རེད། མ་གཞི་ནས་བོད་ནང་གཏམ་བརྗོད་ཀྱི་རང་དབང་འདི་མེད་ཡོང་དུས་སྐབས་ལ། ཨ་ནི་ཁོ་སྐད་འབོད་བརྒྱབ་པ་ཡིན་ནའི་རེད། གོམ་བགྲོད་བྱས་པ་ཡིན་ནའི་རེད། ཟས་བཅད་ངོ་རྒོལ་བྱས་པ་ཡིན་ནའི་བྱེད་ཡག་གི་རང་དབང་རྩ་ནས་མེད་པ་བྱས། བརྒྱབ་པ་ཡིན་ནའི་ཡང་མེ་མདའ་རྒྱག་ཡ། འཛིན་བཟུང་བྱེད་ཡ། ཉེས་རྡུང་བཏང་ཡ་གི་ཉེན་ཁ་ཆེན་པོ་ཡོད་ཡོང་དུས་སྐབས་ལ། ད་བོད་ནང་ཕྱོགས་གཅིག་ནས་འུ་ཐུག་ཐབས་ཟད། ཕྱོགས་གཉིས་ནས་ཆབ་སྲིད་ཀྱི་རྣམ་པ་ངོ་རྒོལ་བྱེད་ཡ་དེ་ད་རང་སྲོག་ཕུལ་བའི་ཐོག་ནས་ངོ་རྒོལ་བྱེད་ཀྱི་ཡིན་ཟེར་བྱས་རྒྱུ་མཚན་འདི་གི་རེད། འདི་སོང་ཙང་རྐྱེན་འདི་རྒྱ་ནག་གཞུང་རང་ལ་འཕྲད་བསྡད་ཡོད་རེད། ད་འདི་སེལ་ཐབས་དེ་རྒྱ་ནག་གཞུང་རང་ལ་ཡོད་རེད། སྲིད་ཇུས་གུ་ཡངས་བཏང་བ་ཡིན་པ་ཡིན་ན་བོད་མི་ལ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་གནང་བ་ཡིན་ན་དཀའ་ངལ་སེལ་ཡ་ཡོད་རེད། འདི་སེལ་ཐབས་ལ་ང་རང་ཚོ་ཐོག་གྲ་སྒྲིག་ཡིན་ཞེས་བྱས་གསལ་པོ་ཞེ་དྲག་བཀོད་ཡོད། ལགས་སོ། ད་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། དང་པོ་དེ་རྒྱ་གར་ལྷོ་ཕྱོགས་ནས་སྐལ་བཟང་རྒྱལ་མཚན་ལགས་ཁ་པར་འདུག་སྐལ་བཟང་རྒྱལ་མཚན་ལགས་ཁྱེད་རང་ཁ་པར་ཐུག་ཡོད། ལགས་སོ། ང་ད་ལྟ་འདི་སྐལ་བཟང་རྒྱལ་མཚན་ལགས་ལ་ཡ་བཀའ་འདྲི་ཞུ་ཡ་ཡིན། ད་ལྟ་འདི་བོད་ནང་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་ཨ་ནི་སྐུ་ལུས་མེར་སྲེག་བཏང་དེ་དག་གི་བཀའ་དྲིན་རྗེས་དྲན་དང་དེ་ཚོའི་ཆེད་དུ་ཨ་ནི་ང་རང་ཚོའི་ཨ་ནི་གཞུང་གི་སྒྲིག་འཛུགས་ཐོག་ནས་དེ་འདྲའི་ཐོག་ལ་ཡ་དེའི་འདྲ་སྐུ་འདྲ་བོ་བཞེངས་ཡ་དང་ལོ་རྒྱུས་དང་དེ་ཚོ་ཚང་མ་བཀོད་དེ་དེ་འདྲའི་གི་བཞེངས་ཡ་དང་རེད་ཟེར་ནས་དེ་དགོངས་ཚུལ་དེ་འདྲ་ཞིག་ཞུ་ཡ་ཡིན། ཡིན་ན་ང་རང་ཡག་པོ་ཞིག་ཡོད་རེད་བསམ་གྱི་འདུག་དེ་འདྲ་ཡོད་རེད་ཟེར་བཀའ་འདྲི་ཞུ་ཡ་ཡིན། ལགས་སོ། སྐལ་བཟང་རྒྱལ་མཚན་ལན་ཐུང་ཙམ་ཅིག་ང་ཚོ་ཁ་པར་མང་པོ་ཞེ་པོ་ཅིག་ཡོང་གི་འདུག་ལགས། དེ་ང་ཚོ་ད་ལོ་དམིགས་བསལ་ཚོགས་ཆེན་སྐབས་སུ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བོད་ནང་གི་དེའི་སྐབས་སུ་རང་ལུས་མེར་སྲེག་བཏང་མཁན་ག་ཚད་ཙམ་ཡོད་པ་གི་ཞིབ་ཕྲ་ཡོངས་རྫོགས་རེད། དེ་ག་ནང་བཞིན་ཁོང་ཚོ་གི་ལོ་རྒྱུས་བསྡུས་དུས་ཚང་མ་བོད་ཡིག་དབྱིན་ཇི་རྒྱ་ཡིག་གསུམ་ལ་ཡོད་པའི་གི་ང་ཚོ་དེབ་ཆུང་ཆུང་ཅིག་བཏོན་ཡོད་རེད། དེ་ག་ནང་བཞིན་བོད་མིའི་སྒྲིག་འཛུགས་དྲིལ་བསྒྲགས་ལས་ཁང་ནས་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ད་ལྟ་སྔོན་ལ་ཅིག་བརྙན་ཁུག་བསྟན་ཡ་དེ་ལ་ཅིག་དེ་ག་རང་ལ་ནས་ཕར་དགག་ལན་རྒྱག་ཡ་ཡིན་ནས་བོད་ནང་གི་རང་ལུས་མེར་སྲེག་བཏང་ཡ་གི་རྒྱུ་རྐྱེན་ལ་དང་གཙོ་བོ་གང་ཐུག་ཡོད་པ་གནད་དོན་ཚང་མ་ཡོངས་རྫོགས་པ་སྐར་མ་30ཅན་གྱི་བརྙན་ཁུག་ཅིག་བཟོ་གི་རེད། དེ་ག་མ་ཚད་ནས་ནམ་རྒྱུན་གྱི་ནས་བོད་ནང་གི་བོད་མི་ད་སུ་གི་རང་ལུས་མེར་སྲེག་བཏང་གནས་ཚུལ་གང་བྱུང་བ་ཡིན་ན་ཡང་ད་ལྟའི་ཆ་ལ་ནས་བོད་མི་ཅིག་ཡིན་པ་དང་དེ་ག་ནང་བཞིན་ནང་པ་ཅིག་ཡིན་པའི་ཆ་ནས་ནས་བོད་མིའི་སྒྲིག་འཛུགས་ཀྱི་ཆ་རྐྱེན་ནས་དེ་མཆོད་འབུལ་སྨོན་ལམ་ཞུ་ཡ་དང་ཁོ་རང་ཚོ་གི་མངོན་འདོད་དང་ཁོ་རང་ཚོ་གི་གང་འབོད་སྒྲ་ཡོང་བ་དེ་ཆེད་འཛམ་བུ་གླིང་གི་ཆེད་བརྒྱུད་ལམ་ཁག་ཡོངས་རྫོགས་ལ་ནས་ཁྱབ་ཐུབ་པ་དང་དེ་ཆེད་དཔུང་རོགས་ཡོང་ཐུབ་ཡ་གི་དེ་ག་རང་གི་འབད་བརྩོན་ཞུ་གི་ཡོད་རེད། ལགས་སོ། དེ་ནས་ང་ཚོ་གཉིས་པ་དེ་ལ་ཨ་རིའི་མངའ་སྡེ་ཨོ་ཧ་ཡོ་ནས་བྱམས་པ་སྒྲོལ་མ་ལགས་ཁ་པར་འདུག་བྱམས་པ་སྒྲོལ་མ་ལགས་ཁྱེད་རང་ཁ་པར་ཐུག་ཡོད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། གོ་སྐབས་གནང་བ་ཐུགས་རྗེ་གནང་། ངའི་མིང་བྱམས་པ་སྒྲོལ་མ་ཡིན། ང་ད་རིང་མང་པོ་ཞུ་ཡ་མེད། ཡིན་ནའི་ངའི་སྙིང་གི་དཀྱིལ་ནས་འབོད་སྐུལ་ཅིག་ཞུ་ཡ་ཡོད། ང་ཚོའི་བོད་ལ་ཡོད་པའི་བོད་མི་སེམས་ཤུགས་ཡོད་པ་དེ་གས་དེ་ཨ་ནི་སོ་སོ་སོའི་སྐུ་སྲོག་བི་ཡ་མཆོད་འབུལ་གནང་བྱས་ནས་འཚོ་ཡས་ཀྱི་ཉེན་ཁ་འདུག་ ཨ་ནི་སྲོག་ཟེར་མཁན་དེ་རྩ་བ་རང་ནས་ཉོ་ཡ་ཡོད་མ་རེད། ཁོ་རང་ཚོ་སྐུ་སྲོག་དེ་འདྲ་ང་ཚོ་བོད་ལ་བོད་པའི་གི་ང་རང་ཚོའི་གི་ད་ལྟ་ང་ཚོའི་རྒྱལ་ཁབ་གི་སྒང་ལ་མི་བོད་མི་གི་བོད་ཚོ་གི་མི་ཚེ་ག་ས་རེད། མི་མང་དེ་གས་དེ་སྤྲོ་སྐྱིད་བཏང་ག་ང་ཚོའི་ལུང་པ་ཚུར་ཕེབས་ཀྱི་རེད། ང་རང་ཚོ་བོད་མི་དེ་གས་དེ་གཅིག་སྐུ་སྲོག་བློས་བཏང་། གཉིས་སྐུ་སྲོག་བློས་བཏང་། དེ་འདྲས་གནང་ན་རྩ་བ་རང་ནས་འགྲིག་གི་མི་འདུག་སྐུ་སྲོག་རྩ་བ་རང་ནས་བློས་མ་བཏང་རོགས་གནང་། ཐུགས་རྗེ་གཟིགས། ད་སྐུ་ངལ་ཞེ་པོ་རེད་བ། སྐུ་ངལ་ཞེ་པོ་ཡོད་རེད། ཡིན་ནའི་སྐུ་སྲོག་རྩ་བ་རང་ནས་བློས་མ་བཏང་རོགས་གནང་། ད་ག་རེ་ཡིན་ནའི་འཛམ་གླིང་རྒྱལ་སྤྱི་ཡིན་ནའི་རེད། ག་རེ་ཡིན་ནའི་མི་ཚང་མ་ལོ་མི་ཡིན་པའི་ཆ་ནས་སེམས་སུ་ཡར་རྒྱས་བཏང་ཡ་གི་རེ་བ་ཡོད་རེད། རྩ་བ་རང་ནས་སྐུ་སྲོག་བློས་མ་བཏང་རོགས་གནང་ཞུ་ཡ་ཡིན་ལ། ཐུགས་རྗེ་གཟིགས། སྐུ་སྲོག་བློས་མ་བཏང་རོགས་གནང་། སྐུ་སྲོག་བློས་བཏང་ཡ་དེ་དཔེ་མ་སྲིད་བློ་ཕམ་ཞེ་པོ་ཞིག་འདུག་མིའི་སྲོག་ཉོ་ཡ་ཡོད་མ་རེད། ལགས་སོ། ཐུགས་རྗེ་གནང་། དེ་འདྲ་ཞིག་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཁྱེད་རང་ཁ་པར་བཏང་བ་དེ། དེ་ནས་ད་ལྟ་ང་ཚོ་ཁ་པར་མང་པོ་ཅིག་ཡོང་གི་འདུག་ཡང་མཚམས་ཆད་སོང་། དེ་ནས་ད་སྐལ་བཟང་རྒྱལ་མཚན་ལགས། ད་ང་ཚོ་དུས་ཚོད་ཞེ་དྲག་ལྷག་མ་སོང་། དེ་ནས་ད་ལྟ་སྲིད་སྐྱོང་གིས་གསུངས་སོང་བ། གལ་སྲིད་རྒྱ་ནག་གཞུང་གི་འདོད་པ་ར་དེ་འདྲ་ཡོད། རང་ལུས་མེར་སྲེག་གི་ངོ་རྒོལ་དེ་མཚམས་ཆད་དུ་འཇུག་འདོད་ཡོད་པ་ཡིན་ན་ནུས་པ་དེ་རྒྱ་ནག་གཞུང་ལ་ཡོད་རེད། ང་ཚོ་ངོས་ནས་གྲ་སྒྲིག་ཡིན་ཟེར་སོང་། ད་ཡིན་ན་རྒྱ་ནག་གི་ཚོགས་ཆེན་18པ་ད་ལྟ་ཚོགས་འགྲོ་ཡོད་རེད། ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་ནག་དམར་ཤོག་གི་མི་རབས་ལྔ་པའི་འགོ་ཁྲིད་ཡོང་གི་ཡོད་རེད། དེ་ཚོ་ཅིག་རེ་བ་བརྒྱབ་པ་ཡིན་ན་ཅིག་བོད་པའི་གཏམ་དཔེ་ན་བོད་རེ་བས་ཕོངས་དང་རྒྱ་དོགས་པས་ཕོངས་ཟེར་དེ་རྗེས་ལ་འགྲོ་གི་རེད། ཡང་ཅིག་བཟང་ཕྱོགས་ཀྱི་ཅིག་གོ་སྐབས་ཅིག་ཡོད་པ་ཅིག་རེད། ལགས། དེ་ད་ལྟ་གོང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། བོད་ནང་ལ་དེ་གནས་ཚུལ་བྱུང་ཡག་གི་རྐྱེན་གཙོ་བོ་ཡོངས་རྫོགས་དེ་ཨ་ནི་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་དེ་ལ་ནི་བོད་མི་ཚོས་སྡོད་བཟོད་མ་ཐུབ་པ་གི་རྐྱེན་གྱིས་ད་སོ་སོ་འགྲོ་དགོས་ཆགས་ཀྱི་ཡོད་རེད། ཡིན་ན་ད་དེ་མེད་པ་བཟོ་དགོས་པ་དང་དེ་ལ་བློ་འཚབ་ཡོད་པ་དེ་ད་ལྟ་གོང་དུ་ཞལ་པར་ཕུལ་མཁན་དེ་གསུངས་པ་ནང་བཞིན་དེ་ང་ཚོ་ཡོངས་རྫོགས་ལ་ད་བོད་ནང་གི་བོད་མི་ཚང་མ་དེ་ག་དེ་འདྲ་གཅིག་གཉིས་དེ་དེ་འདྲ་ཕེབས་འགྲོ་པ་ནི་ཧ་ཅང་གི་བློ་འཚབ་དགོས་ཡ་ཅིག་དང་བློ་ཕམ་པ་ཅིག་རེད། ཡིན་ནའི་དེ་མེད་པ་བཟོ་དགོས་པ་ཡིན་ན་རྒྱ་ནག་གཞུང་རང་གིས་ད་ལྟ་བོད་ནང་ལ་བོད་མི་དེ་རྩ་བ་ཉིད་ནས་སྡོད་བཟོད་མ་ཐུབ་པ་གི་སྲིད་བྱུས་དེ་ལ་འགྱུར་བ་གཏོང་ཡག་གི་ཅིག་བསམ་བློ་ཅིག་མ་སླེབས་པ་ཡིན་ནའི་དེ་རྩ་བ་ཉིད་ནས་མཚམས་འཇོག་བྱེད་ཐུབ་ས་མ་རེད། ད་འདས་པའི་ལོ་10་གི་ནང་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་དེ་ཡིན་ནི་བོད་ཀྱི་ཐོག་ལ་དྲག་པོ་དང་རྡུང་རྡེག་རྐྱང་རྐྱང་གི་བྱེད་སྟངས་མ་གཏོགས་གུ་ཡངས་ཀྱི་སྲིད་བྱུས་ཅིག་བསྟན་ཡ་ཡོད་པ་དེ་མེད་པ་དེ་ཧ་ཅང་གསལ་པོ་ཆགས་ཀྱི་འདུག་ད་ང་ཚོ་གོང་དུ་དེ་ཁྱེད་རང་གསུངས་པ་ནང་བཞིན་གྱི་རྒྱ་ནག་གི་འགོ་ཁྲིད་གསར་པ་སླེབས་གྲབས་ཡོད་རེད། ཨ་ནི་འགོ་ཁྲིད་གསར་པ་ཚོས་ཀྱི་ད་ལྟ་ང་ཚོ་གི་གནས་སྟངས་མང་པོ་ཅིག་ལ་བལྟས་པ་ཡིན་ན་འདས་པའི་ལོ་10་གི་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་དེ་གི་ད་ལྟ་ནང་བཞིན་མུ་མཐུད་པ་ཡིན་ན། ཨ་ནི་གྲངས་ཉུང་མི་རིགས་སྲིད་བྱུས་དེ་ཡི་ཐོག་ལ་བོད་ཀྱི་གནད་དོན་དེ་གསལ་པོ་ཡོང་ཡག་དང་བོད་ནང་གི་ཛ་དྲག་དེ་ཞི་འཇམ་ཡོང་ཡག་གི་ཕན་ཐོགས་ཀྱི་མེད་པ་དེ་ཁོ་རང་ཚོ་གི་ཕལ་ཆེར་ངོས་འཛིན་ཡོད་ཀྱི་བདག་པོ་ཅིག་ཤུགས་ཡོང་ནས་མཐོང་ཡོང་གི་འདུག་དེ་ཡིན་དུས་ང་ཚོ་བོད་རེ་བས་ཕོངས་ཟེར་དུ་གསུང་གི་ཡོད་རེད་ཀྱང་། ཨ་ནི་རྒྱ་ནག་དེ་ཡང་ཞི་བདེ་ལྷིང་འཇགས་དགོས་པ་དང་རྒྱ་ནག་དམར་ཤོག་ཁོ་རང་ཚོ་ཡང་ཅིག་ཞི་བདེ་ལྷིང་འཇགས་ཀྱི་ཐོག་ལ་མུ་མཐུད་དུ་དབང་ཆ་ཟིན་དགོས་ཡ་ཅིག་ཆགས་བསྡད་ཡོད་དུས། རྒྱ་ནག་དམར་ཤོག་རང་སོ་སོ་ལ་ཅིག་འགྱུར་བ་གཏོང་ཡག་གི་བསམ་བློ་མེད་པ་ཡིན་ན་ལ་རྒྱ་ནག་ནང་ཁུལ་རེད། དེ་ག་ནང་བཞིན་གྱི་བོད་པ་གཙོས་པའི་གི་གྲངས་ཉུང་མི་རིགས་ཡོངས་རྫོགས་ཀྱི་ད་ལྟ་གི་ཅིག་ནང་བཞིན་གྱི་ནི་ག་རེ་ཟེར་དགོས་རེད། སེམས་ཤུགས་དང་ལས་འགུལ་དེ་ཚོ་ལ་རྒྱ་ནག་དེ་འགྱུར་བ་མི་གཏོང་ཐབས་མེད་ཅིག་དང་བསམ་བློ་གསར་པ་ཅིག་མི་གཏོང་ཐབས་མེད་ཅིག་ལ་ཆགས་ཡག་གི་དུས་ཚོད་ཅིག་ལ་སླེབས་ཀྱི་འདུག་དེ་ཡིན་དུས་མ་འོངས་པའི་རྒྱ་ནག་འགོ་ཁྲིད་ཞི་ཅིན་ཕིང་ཁོང་ཚོ་ལ་ཡིན་པ་ཡིན་ན་ཡང་དེ་གོ་སྐབས་ཅིག་རེད་ལ། རྒྱ་ནག་མ་འོངས་པ་ལ་ཞི་ལྷོད་ཆགས་ཡག་གི་རེ་བ་དེ་ང་ཚོ་མཐོང་ཐུབ་ཡ་མཐོང་ཆོག་ཡ་ཅིག་གི་རེད། ངས་དེ་མཐོང་གི་འདུག་ལགས་སོ། ད་ང་སྐར་ཆ་ཁ་ཤས་ཅིག་མ་གཏོགས་རྡ་རམ་ས་མེད། རྡ་རམ་ས་ལ་ནས་ངག་དབང་རྒྱལ་མཚན་ལགས་ཁྱེད་རང་སྐར་ཆ་ཁ་ཤས་ཅིག་ཡོད། ཁྱེད་རང་གསུང་རོགས་གནང་། ད་ལན་ཡང་འདི་བརྒྱུད་བྱས་ནས་ད་ལྟ་སྐུ་ངོ་ལགས་ལ་འདིའི་སྐོར་ལ་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་བཙན་བྱོལ་ནང་ལ་དེ་ནས་དུས་ད་ལྟ་གདུང་སེམས་མཉམ་སྐྱེད་མཚོན་བྱེད་ཆེད་དུ་ཨ་ནི་ག་རེ་ཟེར་དགོས་རེད། ལས་འགུལ་ད་མར་མེ་ཁྲོམ་སྐོར་གཅིག་པུ་མ་ཡིན་པར་བོད་ཀྱི་རིག་གནས་སྦྱང་ཡས་ཐོག་ལ་ཨ་ནི་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡིན། ལགས་སོ། ད་བཀའ་སློབ་དེ་ད་ལྟ་ཡོང་ས་མ་རེད། ངག་དབང་རྒྱལ་མཚན་ཁྱེད་རང་ཁ་པར་བཏང་བ་དེ་ཐུགས་རྗེ་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྒྱ་ནག་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་རེད། སྐལ་བཟང་རྒྱལ་མཚན་ལགས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་ཨ་རིའི་སྲིད་འཛིན་འོས་འདེམས་དང་ཐོག་མ་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀྱི་མིང་གང་འདྲ་བྱས་ནས་ཐོགས་ཡོད་མེད་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། དེ་ནས་རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།